ཨོཾ་སྭ་སྟི། མཁས་པའི་འབྱུང་གནས་དཔལ་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་དེ་ཉིད་ནི། འཕགས་ཡུལ་བྱང་ཕྱོགས་ཀྱི་མངའ་སྡེ་ཨུ་ཏར་ཁཎྜའི་རྒྱལ་ས་ལྡེ་ར་ལྡུན་གྱི་བྱང་ངོས། མ་སུ་རིའི་རི་རྒྱུད་རཱཇ་པུར་གྱི་ཡ་ཐོད་མཛེས་པའི་ལྗོངས་སུ། ཕྱི་ལོ་1972ལོའི་ཕྱི་ཟླ་12པའི་ཚེས་19འམ། བོད་རྒྱལ་ལོ་2199། བོད་ཟླ་11པའི་ཚེས་14། ཆོས་རྗེ་ས་སྐྱ་པཎྜི་ཏའི་འདས་མཆོད་ཉིན། དཔལ་ས་སྐྱ་པ་ཆེན་པོ་སྐྱབས་མགོན་གོང་མ་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་རྗེ་བདེ་བར་གཤེགས་པ་མཁན་ཆེན་ཨ་པད་རིན་པོ་ཆེ་རྣམ་གཉིས་ཀྱིས་ཕྱག་བཏབ་མཛད། འདི་ནི། རྒྱ་གར་འཕགས་ཡུལ་དུ་བོད་ཀྱི་ཆོས་བརྒྱུད་བྱེ་བྲག་པས་བཙུགས་པའི་མདོ་སྔགས་ཀྱི་བཤད་གྲྭ་ཐོག་མ་དང་། ཕྱི་ལོ་1959ལོའི་རྗེས་སུ། འཛམ་བུའི་གླིང་ན་དཔལ་ལྡན་ས་སྐྱ་པའི་བཤད་གྲྭ་དང་པོ་དེར་ཡང་གྱུར། བཤད་གྲྭ་འདི་ནི་དཔལ་ལྡན་ས་སྐྱ་པ་སྤྱིའི་ཐོས་བསམ་གྱི་བསྟི་གནས་སུ་བཙུགས་གནང་བས། སྐབས་དེར་ཚོགས་མི་ཡང་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་དང་། སྐྱབས་མཆོག་བཅོ་བརྒྱད་ཁྲི་ཆེན་རིན་པོ་ཆེ། སྐྱབས་མཆོག་ངོར་ཀླུ་ལྡིང་མཁན་རིན་པོ་ཆེ་དབུས་ས་སྐྱའི་བསྟན་བདག་བླ་ཆེན་རྣམ་པས་མཛད་ཡོད་ལ། མཐོ་སློབ་འདིའི་དོན་གྱི་བདག་པོ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་ཞལ་སྔ་ནས། མི་ལོ་50འི་རིང་བླ་ན་མེད་པའི་ཐུགས་རྗེའི་གཟི་འོད་ལས་སྐད་ཅིག་ཙམ་ཡང་མི་བྲལ་བར། དུས་ནས་དུས་སུ་ཐུགས་སྨོན་ལམ་སྟོན་དང་། མཁན་པོ་རིམ་པའི་བསྐོ་བཞག་ཕྱི་ནང་གི་མཐུན་འགྱུར་མཚོན་པའི་བཀའ་དྲིན་ནི་དུས་ནམ་ཡང་གཞལ་ཐབས་བྲལ། སྐབས་དེར་བཤད་གྲྭའི་མཁན་པོ་དང་འཛིན་སྐྱོང་གཅིག་ལྕོགས་མཁན་ཆེན་ཨ་པད་རིན་པོ་ཆེས་མཛད། མཁན་རིན་པོ་ཆེ་ཁོང་ནི་ཕྱི་ལོ་1927ལོར་སྡེ་དགེ་སྐུ་ཚེར་སྐུ་འཁྲུངས། སྐུ་ན་ཆུང་དུས་ནས་ཤེས་རབ་རྣོ་བས་གང་བསླབས་པའི་ཚིག་དོན་རྣམས་ལན་རེ་ཟུང་གཟིགས་པ་ཙམ་གྱིས་ཐུགས་སུ་ཆུད། ཕྱི་ལོ་1940ལོར་ཁམས་བྱེ་རྫོང་སར་བཤད་གྲྭར་ཕེབས་ཏེ་གསན་བསམ་མཛད་པས་མཁས་པའི་སྙན་གྲགས་ཕྱོགས་སུ་རྒྱས། རྡོ་རྗེ་འཆང་འཇམ་མགོན་ཆོས་ཀྱི་བློ་གྲོས་ཀྱི་ཐུགས་སྲས་གཙོ་བོར་གྱུར། ཕྱི་ལོ་1951ལོར་གྲུབ་པའི་དབང་ཕྱུག་སྡེ་གཞུང་ཨ་ལྕམ་རིན་པོ་ཆེའི་མདུན་ནས་རྒྱུད་སྐོར་གསན་ཏེ་མདོ་རྒྱུད་མན་ངག་དང་བཅས་པའི་བདག་པོར་གྱུར། ཕྱི་ལོ་1955ལོར་སྐུ་ཚེ་གསེར་ལྗོངས་བཤད་གྲྭའི་མཁན་པོ་དང་། 1957ལོར་ངོར་ཨེ་ཝཾ་ཆོས་ལྡན་གྱི་བཤད་གྲྭའི་མཁན་པོ་མཛད། 1964ལོར་སྐྱབས་མགོན་གོང་མའི་ཡོངས་འཛིན་དུ་ཕེབས་ཏེ་མདོ་སྔགས་རིག་གནས་ཀྱི་ཟབ་ཆོས་མང་པོའི་གདམས་པ་རྫོགས་པར་ཕུལ་ཏེ། དཔལ་ལྡན་ས་སྐྱ་པའི་མདོ་སྔགས་འཆད་ཉན་གྱི་སྲོག་མཐུད་པར་མཛད། ཕྱི་ལོ་1979ལོར་ ཀུན་མཁྱེན་གོ་རམས་པའི་བཀའ་འབུམ་པར་སྐྲུན་གྱིས་མཚོན་དཔེ་རྙིང་འཚོལ་སྡུད་དང་ཐོར་སྒྲིག་ཞུ་ཆེན། མདོར་ན། གསུང་རབ་པོད་100་ལ་ཉེ་བ་པར་འགྲེམས་མཛད། ཕྱི་ལོ་2001་ལོར་བལ་ཡུལ་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་གསར་འཛུགས་གནང་། ལོ་དེར་བལ་ཡུལ་གྱི་ཆེས་མཐོའི་ས་གར་མ་ཐའི་གཟེངས་རྟགས་བཞེས་ཤིང་། གསེར་ཁྲི་གཉིས་གཙོས་པའི་བོད་ཀྱི་བླ་ཆེན་མང་པོར་རྩ་རྒྱུད་བརྟག་གཉིས་སོགས་སྔགས་ཕྱོགས་ཀྱི་གདམས་པ་དུ་མ་བསྩལ་བར་མཛད། ཕྱི་ལོ་2010་ལོའི་ཟླ་བ་12་པའི་ཚེས་28་ཉིན་བལ་ཡུལ་གྱི་གཟིམ་ཤག་ཏུ་ངོ་མཚར་བའི་རྟགས་དང་བཅས་སྐུ་གཤེགས། མདོར་ན། ཡོངས་འཛིན་དགེ་བའི་བཤེས་གཉེན་མཁན་ཆེན་ཨ་པད་རིན་པོ་ཆེའི་དཀྱེལ་ཡངས་ཀྱི་ཐུགས་སྟོབས་དང་། མཁས་མཛངས་བླ་ན་མེད་པའི་དྲིན་ལས། རྗེ་བཙུན་ས་སྐྱ་པའི་བཤད་སྒྲུབ་ཀྱི་བསྟན་པའི་རྩ་བ་བཙུགས་ཤིང་། དཔལ་ས་སྐྱའི་ཁྲི་འཛིན་42་པ་དང་43་པ། ངོར་མཁན་ཆེན་རྣམ་གཉིས། ཚར་པའི་ཁྲི་པ་རྣམ་གཉིས། གོང་དཀར་རྡོ་རྗེ་གདན་པ། སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ། མཁན་ཆེན་འཇམ་དབྱངས་བསྟན་འཛིན། མཁན་ཆེན་མིག་དམར་ཚེ་རིང་། མཁན་ཆེན་བསོད་ནམས་རྒྱ་མཚོ་སོགས་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་མང་པོའི་འབྱུང་གནས་སུ་གྱུར། མཐོ་སློབ་འདིའི་གཞུང་ལུགས་འཆད་སྲོལ་ཐུན་མོང་མ་ཡིན་པ་ནི། བོད་ཁམས་བྱེ་རྫོང་གསར་བཤད་གྲྭའི་མཁན་རབས་ལྔ་པ་བྲག་གཡབ་བློ་གྲོས་ཀྱི་ཕྱག་སྲོལ་བཞིན་དུ། གྲགས་ཆེན་18་དང་པོད་ཆེན་དྲུག་གཞུང་རྩ་བའི་སྟེང་ནས་འཆད་ཉན་གནང་སྲོལ་མ་ཉམས་པ་ཡོད་ཅིང་། འཆད་ཉན་གནང་ཡུལ་ནི། མདོ་སྔགས་ཀྱི་གསུང་རབ་སྤྱི་དང་ཐུན་མོང་གི་རིག་གནས། ཁྱད་པར་དུ་རྗེ་བཙུན་ས་སྐྱ་པའི་གཞུང་ལུགས་མཐའ་དག་ཡིན་ལ། བསླབ་པའི་གནས་རིམ་ཡང་དཔལ་ལྡན་ས་སྐྱ་པའི་མཁས་པའི་ཚོགས་འདུ་སྔ་ཕྱིའི་གྲོས་ཆོད་རིམ་པ་ལྟར་བཀའ་བཅུ་པ། སློབ་དཔོན། རབ་འབྱམས་པ་བཅས་ཀྱི་ཕྱག་འཁྱེར་འབུལ་རྒྱུ་མཛད་པ་ལྟར། ཕྱི་ལོ་1972་ནས་ཕྱི་ལོ་2022་བར་རིས་མེད་ཀྱི་སློབ་གཉེར་བ་1000་ལྷག་ཙམ་འཛུལ་ཞུགས་ཀྱིས། བཀའ་བཅུ་པ། སློབ་དཔོན། རབ་འབྱམས་པ་བཅས་ཁྱོན་བསྡོམས་500་ལ་ཉེ་བ་དང་། མཁན་པོ་བརྒྱ་ཕྲག་ལྷག་བླ་སྤྲུལ་50་ལས་བརྒལ་བ་སློབ་མཐར་སོན་ཞིང་། དགོན་སྡེ་ཁག་དང་། བཤད་གྲྭ་ཁག་སྒྲུབ་སྡེ་ཁག་སློབ་གྲྭ་ཁག་སོགས་སུ་བསྟན་བདག་དང་། བླ་སྤྲུལ། མཁན་པོ། དབུ་འཛིན་སོགས་ཀྱི་མི་སྣ་དུ་མ་སྐྱེད་སྲིང་གནང་སྟེ་གྲུབ་འབྲས་གཟེངས་སུ་ཐོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞབས་སོར་ཐེངས་བཞིར་བཀོད་དེ་གསུང་ཆོས་ཀྱི་བདུད་རྩི་བསྩལ་ཅིང་། ཐུགས་དགྱེས་ཚོར་ཆེན་པོས་བསྔགས་བརྗོད་མཛད། སྐྱབས་མགོན་གོང་མ་བདག་ཆེན་རིན་པོ་ཆེ་དང་། ཚར་ངོར་གྱི་སྐྱབས་རྗེ་རྣམ་གཉིས་དབུས། རིས་མེད་ཀྱི་བླ་ཆེན་དང་མཚན་སྙན་ཆེ་བའི་མཁས་དབང་དུ་མས་ཞབས་སོར་བཀོད་དེ། མཐོ་སློབ་ཀྱི་རྟེན་དང་བརྟེན་པར་བཀྲ་ཤིས་པའི་རེ་ཁཱ་བཞེས་པར་མཛད། ད་ད་རེས་ང་རང་ཚོ་དཔལ་ས་སྐྱའི་མཐོ་རིམ་སློབ་གྲྭ་ཆེན་མོ་འདི་དབུ་བརྙེས་ནས་ད་ལོ་ད་ལོ་50་ཐམ་པ་འཁོར་གྱི་ཡོད་ཡིན་པ་རེད། དེ་འདྲའི་གི་ད་དགའ་སྟོན་རྟེན་འབྲེལ་མཛད་སྒོ་རྒྱ་ཆེན་པོ་གནང་བའི་སྐབས་དེ་ལ་ཡ་ཨ་ནི་མཁན་པོ་རྣམ་པ་ཚོ་རེད། སྐྱོར་དཔོན་རྣམ་པ་ཚོ་རེད། དགེ་རྒན་ཚོ་རེད། ཨ་ནི་ལྷག་པར་དུ་ཡང་སློབ་གྲྭ་ཚོ་དང་། ཨ་ནི་ལས་བྱེད་ཚོ་རེད། ལྷག་པར་དུ་ཡང་ཨ་ནི་སྦྱིན་བདག་ཕྱི་ནང་གི་སྦྱིན་བདག་ཚོ་བཅས་ཚང་མ་ལོག་ལ་ཡང་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་གི་ཡོད། ཨ་ནི་ད་མཐོ་རིམ་སློབ་གྲྭ་ཆེན་མོ་འདི་དཔེ་གལ་ཆེན་པོ་ཞེ་དྲག་རེད། གང་ཡིན་ཟེར་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ་འདི་དེ་གཉིས་ཡིན་པ་རེད། གང་ཡིན་ཟེར་ན་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར། དེ་ལུང་གི་བསྟན་པ་ད་དང་པོ་ཡར་རྒྱས་འགྲོ་ཡ་ལ་ཡ། དེ་ནས་སྡེ་སྣོད་གསུམ་ལ་ཡ་ཨ་ནི་སློབ་སྦྱོང་བྱེད་དགོས་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་བཤད་གྲྭ་ཚོའི་ནང་ལ་ཡ་དེ་ནས་གཞུང་སྡེ་སྣོད་གསུམ་ལ་ཡ་ད་སློབ་སྦྱོང་བྱས་བྱས། དེ་འདྲ་གནང་གི་ཡོད་པ་ཡིན་དུས་ཙང་ནས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། རྒྱུ་མཚན་དེ་དག་ལ་དགོངས་ནས་ནི་ང་རས་འབོད་སྐུལ་ཞུས་པ་ནང་བཞིན་ཡོངས་འཛིན་དགེ་བའི་བཤེས་གཉེན་མཁན་ཆེན་ཨ་པད་རིན་པོ་ཆེ་གིས་ཐུགས་ཁུར་ཆེན་པོ་བཞེས་བྱས་ཨ་ནི་བཤད་གྲྭ་དེ་བཙུགས་པ་གནང་། ཐོག་མར་བཙུགས་དུས་སྐབས་ལ་ཅིག་ཕྱིའི་མཐུན་རྐྱེན་ཞེ་དྲག་དཀའ་ལས་ཁག་པོ་ཡོད་རེད། བཞུགས་ས་རེད། ད་ག་ནང་བཞིན་གསོལ་ཇ་རེད། ཨ་ནི་ཅིག་སློབ་སྦྱོང་གི་མཐུན་རྐྱེན་རེད། ཐ་ན་དཔེ་ཆ་ཡིན་ན་ཡང་གཅིག་མ་གཏོགས་མེད་པ་ཨ་ནི་སློབ་ཕྲུག་ཚོར་ཕ་གིར་རེས་མོས་བྱས་བྱས་གཟིགས་དགོས་ཡ། ད་དེ་འདྲས་ཀྱི་ཕ་གིར་ད་སྐུ་ངལ་ཆེན་པོ་བསྐྱོན་བྱས་རིན་པོ་ཆེ་རང་གི་ཐུགས་ཁུར་བཞེས་ནས་མི་མང་དཔེ་ཁྲིད་གནང་ཡ་རེད། ད་ག་ནང་བཞིན་ སྒྲིག་ལམ་ཀུན་སྤྱོད་སྲུང་ཡ་རེད། མཐུན་རྐྱེན་བསྡུ་སྒྲུབ་གནང་ཡ་རེད། ཨ་ནི་ཚང་མ་རིན་པོ་ཆེ་རང་གི་ཐུགས་ཁུར་བཞེས་བྱས་དཔེ་མ་སྲིད་པའི་སྐུ་ངལ་རྒྱ་ཆེན་པོ་བསྐྱོན་བྱས་འདུག་བཙུགས་གནང་བ་རེད། འདི་བཙུགས་གནང་བྱས་སྐབས་དེ་དུས་ཡིན་ན་མཐུན་རྐྱེན་གྱི་ཕྱོགས་ནས་ཞེ་དྲག་གི་སྐུ་ངལ་ཆེན་པོ་ཡོད་རེད། དེ་ཡིན་ན་ཡང་གཙོ་བོ་རིན་པོ་ཆེ་རང་གི་མི་ཐུགས་བསྐྱེད་དང་དེ་འགྲོ་དོན་དུས་སུ་བབ་པ་ལྟ་བུ་ཅིག་གང་ལྟར་ད་སྐབས་དེ་དུས་ཐོན་པའི་མཁན་པོ་དང་མང་པོ་ཐོན་བྱས་དཔེ་ཆ་མཁྱེན་མཁན་མང་པོ་ཐོན་བྱས་ད་ལྟ་ང་རང་ཚོའི་བཤད་གྲྭ་ཁག་རེད། དགོན་པ་ཁག་རེད། གང་གའི་ནང་ལ་ཡང་དཔེ་ཁྲིད་ཀྱི་དགེ་རྒན་དང་འགན་འཛིན་བྱེད་མཁན་ལ་སོགས་པ་ད་དེ་འདྲ་མང་པོ་ཐོན་བྱས་གང་ལྟར་བསྟན་པ་ལ་ཡང་དངོས་གནས་དྲང་གནས་པའི་སྲོག་མཐུད་ཐུབ་པ་ལྟ་བུ་གི་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་ཞིག་བྱུང་ཐུབ་ཡོད་རེད། དེ་ལྟར་དེ་འདྲ་ཡིན་རེད། དེ་ནས་མར་ད་ཡང་མཁན་པོ་རིམ་བྱོན་གྱི་མཁན་པོ་རིམ་པར་བྱོན་པ་ཚོ་གི་མར་ཐུགས་ཁུར་བཞེས་ནས་ཨ་ནི་ཅིག་དཔེ་ཁྲིད་གནང་ཡ་རེད། ད་ག་ནང་བཞིན་སྒྲིག་ལམ་ཀུན་སྤྱོད་སྲུང་ཡ་རེད། མཐུན་རྐྱེན་བསྡུ་སྒྲུབ་གནང་ཡ་རེད། གང་ཅིའི་འཛིན་སྐྱོང་གནང་ཡ་རེད། གང་ཅིའི་ཐོག་ལ་ཡང་ཐུགས་ཁུར་རྒྱ་ཆེན་པོ་བཞེས་བྱས་ད་ལྟ་ཡིན་ན་ཡང་མུ་མཐུད་ནས་ཨ་ནི་ཡར་རྒྱས་གོང་འཕེལ་གྱི་ཕྱོགས་སུ་འགྲོ་དང་འགྲོ་བཞིན་པ་ཅིག་ཐུགས་སུ་ཡོད་པ་ཡིན་དུས་ཙང་དེ་ཞེ་དྲག་དགའ་པོ་བྱུང་། ཨ་ནི་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། འོ་ལགས་སོ། བཀྲ་ཤིས་བདེ་ལེགས། དེ་ད་རིང་ས་སྐྱ་མཐོ་སློབ་ཀྱི་ལོ་50་ཐམ་པའི་རྟེན་འབྲེལ་མཛད་སྒོ་དེ་ལ་གོང་མ་བདེ་ཆེན་རྡོ་རྗེ་འཆང་གིས་དཔལ་ས་སྐྱའི་ཁྲི་ཆེན་གོང་མ་རྡོ་རྗེ་འཆང་གིས་དེ་ནས་བཀའ་སློབ་ཡང་གནང་གནང་མིན་པ་ཡང་ཐོབ་པ་གནང་། དེ་ལས་ལྷག་པ་ཞིག་ངས་དགོས་ཡས་མི་འདུག་དེ་ཁོང་རྣམ་པས་བསྡུས་བསྡུས་བཤད་སོང་དེ་མདོར་བསྡུས་ཞུ་དབང་དུ་བཏང་ན། རྒྱལ་བའི་ལུང་བསྟན་པའི་སྐྱེས་བུ་ཆེན་པོ་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོའི་རྡོ་རྗེའི་གསུང་ལས། ཆོས་ཀྱི་འགལ་རྐྱེན་མཐའ་དག་ཉེར་ཞི་ཞིང་གསུངས། ཆོས་སྒྲུབ་པར་བྱེད་པ་དེ་ལ་འགལ་རྐྱེན་མེད་པ་ཞིག་དགོས་ངེས་རེད། འགལ་རྐྱེན་དེ་ལ་དབྱེ་བ་ཕྱེ་ན་གཉིས་འདྲ་ཞིག་ཡོང་གི་འདུག་ཕྱི་ཡི་འགལ་རྐྱེན་དེ་ནད་གདོན་བར་ཆད་ལ་སོགས་པ་བར་ཆད་ཐམས་ཅད་རེད། ནང་གི་འགལ་རྐྱེན་དེ་ཉོན་མོངས་པ་རེད། ད་ཉོན་མོངས་པ་ལ་ཉོན་མོངས་པ་ངོ་ཤེས། དེ་སྤང་བླང་བྱེད་ཐུབ། དེ་ཡང་དག་པའི་ལམ་ལ་བསྒྱུར་ཐུབ་ན། དེ་ནི་ཕྱིའི་ཉོན་མོངས་པ་ཕྱིའི་འགལ་རྐྱེན་བར་ཆད་དེ་རང་བཞིན་གྱིས་ཞི་འགྲོ་བ་རེད། དེ་གང་རེད་ཟེར་ན། རྣམ་རྟོག་དེ་ལ་འཁྲུལ་པའི་དབང་གིས་རྣམ་རྟོག་དབང་དུ་ཤོར་སོང་བ་དེ། དེ་འཁྲུལ་པའི་དབང་གིས་དེ་བྱུང་ཡོང་དུས་དེ་ནི་དེ་ནི་འཁྲུལ་པ་དེ་རང་གར་འདུག་དེ་བྱས་ན་ཡིན་ས་རེད། དེ་འགལ་རྐྱེན་མེད་ཚར་དུས་དེ་ནི་མཐུན་རྐྱེན་མ་ལུས་ཕུན་སུམ་ཚོགས་གྱུར་ནས་གསུངས་པ་རེད། མཐུན་རྐྱེན་ཕུན་སུམ་ཚོགས་པ་ཞིག་དགོས་ཀྱི་ཡོད་རེད། རྗེ་བཙུན་མི་ལ་རས་པས་ནི་བྲག་ཕུག་སྐམ་པོ་གཅིག་གི་ནང་ལ། དེ་ཟ་དང་རུས་པ་ཟ་ན་དེ་ནི་སྔོ་ཚོད་ཟ་ན་རྐྱང་རྐྱང་སྡོད་དགོས་ན་ང་ཚོ་བསྡད་ཐུབ་ཀྱི་ཡོད་མ་རེད། དེ་ལ་ཕྱི་ཡི་ཁང་པ་དགོས་ཀྱི་ཡོད་རེད། གདན་དང་གོས་ལག་ཐ་མ་དེ་ནི་ཟ་མ་ལ་སོགས་པ་གང་དུ་ཕུན་སུམ་ཚོགས་པ་ཞིག་དགོས་ཀྱི་ཡོད་རེད། དེ་ལ་གཙོ་བོ་དེ་ལ་དང་པོ་དེ་ལ་མཐུན་རྐྱེན་དེ་ལ་བླ་མ་དང་མཁན་པོ་དེ་ཡག་པོ་ཅིག་དགོས་ཀྱི་འདུག་བླ་མ་དང་མཁན་པོ་དེ་ཡག་པོ་ཅིག་ཡོད་ན། དེ་ནི་དེ་གི་ཆོས་ཡང་དག་པར་གསུངས་ཡོང་དུས་དེ་ནི་རང་རྒྱུད་ལ་ཡོན་ཏན་དེ་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་རེད། དེ་ང་རང་ཚོ་ལ་ཕུན་སུམ་ཚོགས་པ་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་ཕྱི་ཡི་ཁང་པ་ནང་གི་ད་མཐུན་རྐྱེན་ཟ་མ་ལ་སོགས་པ་དེ་ཕུན་སུམ་ཚོགས་པ་དགོས་པ་དེ། ད་ལྟ་ས་སྐྱ་མཐོ་སློབ་འདི་ལ་དེ་གཙོ་བོ་མཁན་པོ་ལ་སོགས་པ་ཆོས་གསུང་བའི་མཁན་པོ་སློབ་དཔོན་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་པ་དེ། དེ་ལྟར་གཞན་ལ་འགྲམ་ཆུ་ལྡང་མི་དགོས་པར་ང་ཚོ་རང་མགོ་ཐོན་པ་ཡང་དག་པ་ཞིག་འདུག་དེ་མཁན་ཆེན་ཨ་པེ་རིན་པོ་ཆེ་གིས་དེ་ནི་ཐུགས་བསྐྱེད་སྨོན་ལམ་མཛད་པ་རྒྱ་ཆེ་བའི་གསང་ན་ཁྱད་པར་དུ་འཕགས་པ་དེ་ཡི་ཐུགས་རྗེ་གིས་བྱུང་བ་རེད། ད་དེ་ལྟ་བུའི་འགལ་རྐྱེན་མེད་མཐུན་རྐྱེན་ཕུན་སུམ་ཚོགས་པ་ཅིག་ཡོད་ཚར་དུས། ཐུབ་པས་བསྔགས་པའི་ཡོན་ཏན་ཀུན་ཚང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔགས་ཤིང་ཞལ་ནས་གསུངས་པ་གི་ཆོས་ཟབ་མོ་དེ་ཡང་དག་པ་ཞིག་དགོས་འདུག་དེ་ང་ཚོ་ལ་དེ་འདི་དེ་སངས་རྒྱས་ཀྱི་ཆོས་ཡང་དག་པ་ཉམས་སུ་ལེན་ཚུལ་ནི་ཡོད་རེད། ད་དེའི་དོན་དེ་སློབ་དཔོན་གྱིས་གསུངས་པ་ནང་བཞིན་གྱི་གོ་བ་ཡང་དག་པ་ལེན་པ་དེ་ལ་ང་རང་གི་དོན་དཔེར་ན་ཡིན་ན་ཐོས་པས་རྒྱུད་སྦྱངས་བསམ་པས་སྒྲོ་འདོགས་བཅད་ཟེར། སྒྲོ་འདོགས་བཅད། སྒྲོ་འདོགས་བཅད་ཟེར་དུས་དེ་ནི་སྒོམ་པས་ཉམས་སུ་ལེན་པ་བྱས་ན་དེ་ཐོས་བསམ་སྒོམ་གསུམ་དུ་ད་ ཆོས་ལ་དགོས་ཡས་ཀྱི་ཕུན་སུམ་ཚོགས་པ་དེ་རེད། དེ་ལྟ་བུ་གི་དེ་ནས་འགལ་རྐྱེན་མེད་མཐུན་རྐྱེན་ཕུན་སུམ་ཚོགས། དེ་ལ་སངས་རྒྱས་ཀྱི་ཆོས་དེ་བླ་ན་མེད་པ་ཡང་དག་པ་ཉམས་སུ་ལེན་ཐུབ་པ་ཅིག་བྱུང་ན། དེ་ནས་དགེ་ལེགས་ཀྱི་འབྲས་བུ་གནས་སྐབས་དང་མཐར་ཐུག་གི་ཕན་བདེ་མ་ལུས་པའི་རྩ་བ་ཡང་དག་པ་རང་བཞིན་གྱིས་ལྷུན་གྱིས་གྲུབ་འགྲོ་བ་ཅིག་ཡིན་དུས་དེ་ནི། ད་དེའི་དོན་དག་དེ་ལ་ཚང་མས་འདི་འདྲ་ཅིག་ལ་ཐུགས་བསམ་ཡག་པོ་ཞིག་བཞེས་ཏེ། དེ་ནས་དེ་ལ་ལག་ལེན་བསྟར་ཐུབ་པ་ཅིག་མཛད། སོ་སོས་ལག་ལེན་བསྟར་ཐུབ་པ་དེ་གང་དྲག་མཛད། དེ་འདི་ལ་བླ་མ་དཀོན་མཆོག་ལ་ཡེ་ནས་དེ་བཞིན་དུ་འགྲུབ་པ་གི་དེ་ནས་སྨོན་ལམ་གསོལ་འདེབས་ལ་སོགས་པ་ཡང་དག་པར་མཛད་ན། འདུན་སེམས་སྨོན་གསུམ་གཅིག་ཏུ་སྒྲིལ་འགྲོ་ནས་དེ་ནས་དོན་ཐམས་ཅད་ཡང་དག་པར་འགྲུབ་པ་ཅིག་ཡོང་གི་རེད། དེ་འདྲ་ཅིག་བྱུང་ན་ཡག་པོ་མི་འདུག་བསམ་བསམ་འདུག་དེ་འདྲ་གི་སྒོ་ནས་དེ་ནས་ཁྱེད་རྣམ་པ་ཐུགས་བསམ་ཡག་པོ་ཅིག་བཞེས། དེ་ལ་ཕྱག་ལེན་བསྟར་ཐུབ་པ་ཅིག་མཛད་ན། དེ་ནས་གནས་སྐབས་དང་མཐར་ཐུག་ད་འཕྲལ་ཡུན་ཀུན་ལ་དེ་ནས་ལེགས་ཚོགས་ཕུན་སུམ་ཚོགས་པ་ཅིག་ཡོང་བ་ཅིག་དོན་གྱི་རེད་མི་ཡོང་བསམ་བསམ་འདུག་འོ་ལགས་སོ། བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན་དུ་བྱོན། ད་རེས་དེ་དཔལ་ས་སྐྱའི་མཐོ་རིམ་སློབ་གྲྭ་ད་ཚུགས་ནས་ལོ་ངོ་50་འཁོར་བའི་མཛད་སྟོན་རྟེན་འབྲེལ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ང་ཡང་དེའི་ཐོག་ལ་ཡང་གཏམ་བཤད་བྱེད་དགོས་གསུངས་པ་ལྟ་བུ། ད་རེས་ས་སྐྱའི་ད་ཐོག་མ་མཐོ་སློབ་ཕྱག་བཏབ་མཁན་མཁན་པོ་ཨ་པད་ཀྱི་སྐོར་ལ་ད་དྲན་གསོ་བསྡུས་བསྡུས་ཅིག་ཞུ་ཡ། ང་ད་ལྟ་བོད་ནས་ཚུར་མ་སླེབས་གོང་ལ་ཡང་རེད། ད་དུས་དུས་ནས་ཚུགས་ཚར་བ་རེད་པ། དེ་ས་སྐྱ་དེ་ནི་མཐོ་རིམ་སློབ་གྲྭ་ཚུགས་པ་རེད། ངས་དེ་གོ་ཡ་བྱས་པ་ཡིན་ན། དེ་དུས་ང་ཚོ་ད་ས་སྐྱ་ཨ་པད་རིན་པོ་ཆེ་དང་ང་ཚོ་རྒྱལ་པོ་རིན་པོ་ཆེ་ཁོང་ཚོ་འབྲེལ་པོ་ཡོད་རེད། བི་རི་ལི་ཉ་མ་བཞུགས་དུས་ནས་ཕར་ཚུར་འབྲེལ་ཡོད་པ་དེ་འདྲ་ཞིག་རེད། འོ་དེ་འདྲ་ཁོང་གིས་གསུང་དུས་བྱས་ན་ས་སྐྱ་དེ་ནས་མཐོ་རིམ་སློབ་གྲྭ་བཙུགས་པའི་སྒང་ལ་དང་པོ་ཆ་རྐྱེན་ག་ཡོད་མ་རེད། ཡིག་སྒང་ལ་གུར་བཏབ་ནས། སློབ་གྲྭ་དེ་ཡ་གཞི་ནས་བཙུགས་ནས་ཁང་པ་ཡོད་མ་རེད་དེ། ཡིན་ནའི་གུར་བརྒྱབ་བྱས་ཏེ་དེའི་ནང་ལ་ཡ་ད་འཚོ་བ་དཀའ་ངལ་ཞེ་པོ་ཅིག་ཡོད་རེད་དེ། ཡིན་འདྲས་འདི་འདྲས་བྱས་བྱས་རྨང་ནས་ཡ་བཙུགས་ཟེར། དཔེ་མ་སྲིད་པའི་བསྟན་པ་ལ་བཀའ་དྲིན་ཆེན་པོ་རེད། འོ་དེ་འདྲས་ཟེར་བཤད་མྱོང་། འོ་དེ་འདྲས་བྱས་བྱས་བཙུགས་ནས་ད་ལྟ་ད་ལོ་50་སུ་འགྲོ་གི་ཡོད་རེད། དེའི་ནང་ལ་ད་བསྟན་པའི་བྱ་བ་བྱེད་མཁན་རབ་དང་རིམ་པ་ཐོན་ནས་དཔེ་བསྟན་པའི་རྨང་གཞི་ཚུགས་པ་དེ་འདྲ་ཞིག་རེད། ད་ཅིག་ང་རའི་ཐོག་ལ་བྱས་ན་མཁན་རིན་པོ་ཆེ་ད་ཀྱེ་རྡོར་གྱིས་འདིའི་ཐོག་ལ་བཀའ་དྲིན་ཆེན་པོ་ཞིག་བསྐྱངས་བྱས་འདུག་ཟེར་ཡིན། མ་གཞི་ཚང་མ་མཁྱེན་གསལ་རེད། ད་ཀྱེ་རྡོ་རྗེ་གི་འབྲོང་བུ་ཤཱཀྱའི་འགྱུར་གྱི་དེ་ནས་ཀྱེ་རྡོ་རྗེ་རྩ་རྒྱུད་དེ་དང་པོ་ད་ག་རྒྱུད་ཀྱི་ནང་ལ་ཡོད་རེད་པ། དེ་རེད། བསྟན་འགྱུར་ནང་དེ་ནང་བཞིན་རེད། འདི་གལ་ཆེན་པོ་བྱས། ས་སྐྱ་འདི་ལྷག་པར་དུ་གངས་ཅན་ལྗོངས་ནང་ད་ཡོངས་སུ་གྲགས་པ་རེད། དེ་ཡང་དེའི་སྔོན་ལ་ད་སྔར་ཆ་ལོ་རྒྱུས་ལ་ཆ་བཞག་པ་ཡིན་ན་དེ་ནི་ངོར་ཆེན་དཀོན་མཆོག་ལྷུན་གྲུབ་ཀྱི་ཡལ་འདབ་དེ་ལ་ཧ་ཅང་གི་རྒྱ་ཆེན་པོ་ཅིག་དེ་ནི་རྒྱུད་གསུམ་ལ་སོགས་པ་ས་སྐྱ་ལ་རྒྱ་ཆེན་པོ་ཞིག་དར་བྱས་འདུག་བྱུང་འདུག་ཡིན་ན་ཡང་དེའི་སྟེང་ལ་ད་དུས་ཀྱི་འགྱུར་བ་མང་པོ་ཅིག་དང་མཛད་འཕྲིན་མང་པོ་ཅིག་ཁྱེར་ཏེ་ཡང་ཉམས་ཆག་ཕྱིན་བྱས་དེ་འདྲ་བྱུང་། ཡིན་ན་ཡང་ཕྱིས་སུ་དེ་ནི་བསྟན་པའི་རྨང་གཞི་ཡང་རྨང་ནས་བཟོ་མཁན་དེ་གཙོ་བོ་ད་ལྟ་མཁན་པོ་ཨ་པད་རིན་པོ་ཆེ་དང་། དེ་ནས་ད་ལྟ་ས་སྐྱའི་མཁན་པོ་ཚུལ་ཁྲིམས་དཔལ་ལྡན་ཡིན་མ་རེད། ཁོང་གིས་ཀྱེ་རྡོར་གྱི་འགྲེལ་བའི་ནང་ལ་ཡོད་དུས། གངས་ཅན་བོད་ཀྱི་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཀྱེ་རྡོར་ད་ཆ་ཚང་བ་ཅིག་བརྒྱུད་པ་ཡོད་པ་དེ་ཁ་བཏགས་འཆི་མེད་དང་མཁན་པོ་ཨ་པད་ཙམ་ཡིན་ཟེར་བ་ད་དེ་འདྲས་ཞིག་པའི་རྩ་བ་སེམས་བསྐྱེད་བསྟན་པ་དེ་པའི་འཛིན་ཐུབ་ཅིག་དེ་འདྲས་བྱུང་འདུག་འདིའི་ལོ་རྒྱུས་འདི་ངས་གོ་ནས་འདི་མིན་པས། དེ་ནི་ད་འདི་ཐོག་མ་བསྟན་པ་ཡར་ཐོག་མ་སྲོལ་ཡོང་པའི་སྒང་ལ་གཙོ་བོ་ད་ཕལ་ཆེར་ད་ལྟ་ད་གདམས་ངག་མཛོད་ལྔ་བཟོས་པའི་སྐབས་དེར་ཡིན་ས་རེད། འཇམ་དབྱངས་བློ་གཏེར་དབང་པོ་འཇམ་མགོན་ཀོང་སྤྲུལ་ད་ཁོང་རྣམ་པའི་སྐབས་ལ། འོ་དེ་བློ་གཏེར་དབང་པོའི་གི་དེ་ནས་འབྲོག་མི་ཤཱཀྱ་དང་ས་སྐྱ་པཎྜི་ཏ་ད་དེ་འདྲས་ཀྱི་དག་སྣང་གི་ཆོས་སྐོར་མང་པོ་ཅིག་བྱུང་ནས་དེ་ཀོང་སྤྲུལ་དུ་བྱུང་ཞིང་དེ་ལས་མར་བརྒྱུད་པ་རབ་དང་རིམ་པ་བྱུང་། བྱས་མཁན་པོ་ཨ་པད་ཕན་ཐོགས་བྱུང་ཞེས་དེ་འདྲས་ཡོད་དུས་འདིའི་ད་ཅིག་ནཱ་རོ་གསོལ་བ་བཏབ་ནས་མ་གཞི་དེ་དུས་མཁན་པོ་ཨ་པད་ད་དགུང་ལོ་80་ཐལ་ནས་80་ཁ་གྲངས་ཤིག་རེད། ས་སྐྱ་བལ་ཡུལ་གྱི་མཐོ་སློབ་རྒྱལ་སྤྱིའི་མཐོ་སློབ་ཁང་ལ་ཡ་ལོ་ལྔའི་རྗེས་ལ་ ངས་གསོལ་བ་བཏབ་ན་ལོ་ལྔའི་རྗེས་ལ་གནང་རྒྱུ་ཞལ་བཞེས་གནང་སོང་། དེ་དུས་དེ་དགུང་ལོ་མཐོ་པོ་ཕེབས། ཨ་ནི་གསུང་ཡག་ལ་ད་ང་གཟུགས་པོ་མ་བདེ་བྱུང་ན་ཉི་མ་གཅིག་གཉིས་མཚམས་བཞག་དགོས་བྱེད་ས་རེད་གསུང་གི་འདུག་སྔོན་ལ་ཡ། དེ་ཡིན་ན་ཡང་ད་དེ་དུས་ཟླ་བ་གཅིག་ལྷག་ཙམ་བཀའ་དྲིན་གནང་བ་རེད། དེ་དུས་ད་གསོལ་བ་བཏབ་མཁན་ང་ཡིན། དེ་ཉིན་མོ་ད་ལྟ་ད་ས་སྐྱ་ད་ལྟ་ཁྲི་འཛིན་རི་ན་རིན་པོ་ཆེ་ཡོད་རེད། དེ་ནས་རྫོང་གསར་མཁྱེན་བརྩེ་ཡོད། དེ་ནས་ངོར་ཐ་ཚ་མཁན་པོ་ཡིན་པ་ཡོད། ད་དགུང་ལོ་གཞོན་པ་ཚོའི་ནང་རེད། འདི་གཤམ་ལ་མ་དེ་ནས་ང་ཚོ་ད་མཁན་པོ་དང་སྤྲུལ་སྐུ་བཅས་ད་50་སྐོར་ཅིག་མེད་འགྲོ། དེ་ནས་ཟླ་བ་གཅིག་ཙམ་གནང་། འདི་སྐབས་ལ་དེ་ནས་སྐུ་གཟུགས་བདེ་ཐག་ཆོད་ཡག་པོ་ཞེ་པོ་བྱས་བྱས་འདུག་གནང་རྒྱུ་བྱུང་སོང་། ཨ་ནི་རྗེས་སུ་ཡང་ཐུགས་དགྱེས་ཚོར་ཆེན་པོ་ཅིག་ཨ་ནི་ད་ངས་ཅིག་མཎྜལ་ཅིག་གི་འབུལ་བ་ཕུལ་བ་ཡིན་ན་རྩ་བ་ཉིད་ནས་བཞེས་མ་སོང་། ཨ་ནི་ད་འདི་མཆོད་འབུལ་རང་ཡིན་ཟེར་ཨུ་ཚུགས་བརྒྱབ་ནས་ཨུ་ཚུགས་མཐའ་གནང་ཅིག་བཞེས་མ་སོང་། ཡིན་ན་ཡང་འདི་འདྲས་ད་བཀའ་དྲིན་ཆེན་པོ་ཅིག་ང་ཚོ་ནཱ་རོ་ནས་མར་བརྒྱུད་པའི་ཡིག་ཆ་མང་པོ་ཅིག་ཡོད་དེ་བརྒྱུད་པ་མེད་པ་རེད། ད་ལྟ་འདི་ཚུ་བརྒྱུད་པ་དེ་འདི་ནས་ཟིན་བྱས་ཡིག་ཆ་འདི་གས་དེ་སླར་ཡང་འགྲོ་དོན་བྱེད་ཐུབ་པའི་བཀའ་དྲིན་རྨད་དུ་བྱུང་བ་དེ་འདྲ་ཞིག་ཡིན། འདི་བས་ཤིན་ཏུ་ནས་བཀའ་དྲིན་ཆེན་པོ་ཅིག་སེམས་ལ་བཅངས། ད་རེས་འདི་གོ་སྐབས་འདི་སྒང་ལ་ཡ་མཁན་རིན་པོ་ཆེ་ད་བཀའ་དྲིན་རྗེས་དྲན་གྱི་ཚིག་ཁ་ཤས་ཞུ་ཡག་ཁོམ་པའི་དགའ་པོ་བྱུང་། དེ་བཞིན་ས་སྐྱ་ཀོ་ལེ་ཇི་རེད། མཁན་པོ་ཨ་པད་ཀྱི་ཐུགས་འདུན་རྣམས་ཇི་བཞིན་དེ་ནས་བསམ་དོན་ཇི་བཞིན་འགྲུབ་པའི་ང་རའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ཐོག་མར་བཀའ་དྲིན་གསུམ་ལྡན་གྱི་འདྲེན་མཆོག་རྩ་བའི་བླ་མ་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞལ་གཅིག་པ་ཆེན་པོ་མཆོག་གི་བླ་ན་མེད་པའི་ཐུགས་བསྐྱེད་དང་། དེ་ག་ནང་བཞིན་མཁན་ཆེན་བདེ་བར་གཤེགས་པ་ཨ་པད་རིན་པོ་ཆེའི་ཐུགས་ཁུར་ཆེར་བཞེས་ཀྱི་ཐོག་ནས། དཔལ་ས་སྐྱའི་མཐོ་རིམ་སློབ་གྲྭ་ཆེན་མོ་འདི་ཉིད་1972་ཕྱག་བཏབ་པ་ནས་བཟུང་ད་ལོ་2022་བར་མི་ལོ་50་ཧྲིལ་པོར་འཁོར་བའི་དུས་བཟང་ཁྱད་པར་ཅན་འདི་ལ་ངས་ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྤྱིར་བཏང་བཤད་གྲྭ་འདི་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བཤད་གྲྭ་འདི་མདོ་སྔགས་རིག་གནས་ཀྱི་ལྟེ་གནས་ཡིན་པ། ལུང་རྟོགས་ཡོན་ཏན་གྱི་རྩ་བ་ཡིན་པ། བསྟན་འཛིན་སྐྱེས་བུའི་འབྱུང་གནས་ཡིན་དུས་བཤད་གྲྭ་འདི་ཞེ་དྲག་གི་གལ་ཆེན་པོ། ངེས་པ་དོན་གྱི་ཕན་བདེའི་འབྱུང་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་བཤད་གྲྭ་འདི་ལྟ་བུར་མཚོན་པ་ཡིན་ན། རྒྱ་གར་འཕགས་པའི་ཡུལ་དུ་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཀྱི་བཤད་གྲྭའི་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་འདྲ་གི་བཤད་གྲྭ་གལ་ཆེན་པོ་འདིའི་ནང་ལ་ང་རང་ཡང་1990་ཐམ་པའི་ལོ་ལ་འཛུལ་ཞུགས་བྱེད་ཡག་གི་གོ་སྐབས་བྱུང་ནས། གཙོ་བོ་མཁན་རིན་པོ་ཆེ་ཞིང་གཤེགས་དམ་པ་མི་དམངས་ཚེ་རིང་མཆོག་གི་སྐུ་མདུན་ནས་ཆུང་ཆུང་ནས་བཟུང་ནས་ནི་གཞུང་ལུགས་རྒྱ་ཆེན་པོ་ལ་ཐོས་བསམ་བྱེད་ཡག་དེ་ག་ནང་བཞིན་ཅི་འཇོན་ལྟ་གསུམ་གྱི་སྐོར་ལ་ཐོས་བསམ་བྱེད་ཡག་གི་གོ་སྐབས་བྱུང་ཡོད་རེད། དེ་བཞིན་དུ་དེ་ནས་ས་སྐྱ་མཐོ་སློབ་བསྡད་པའི་སྐབས་སུ་མཁན་ཆེན་བདེ་བར་གཤེགས་པ་ཨ་པད་རིན་པོ་ཆེའི་སྐུ་མདུན་ནས་གུར་དང་བསམ་འགྲེལ་བཀའ་ཁྲིད་ཞུ་ཡག་གོ་སྐབས་བྱུང་ཡོད་རེད། དེ་ག་ནང་བཞིན་མཁན་རིན་པོ་ཆེ་ལུང་རིགས་སེང་གེའི་སྐུ་མདུན་ནས་དེ་ནས་བདེ་མཆོག་གི་རྩ་རྒྱུད། དེ་ག་ནང་བཞིན་ཀུན་རིག་གིས་མཚོན་པའི་སྔགས་སྐོར་ཞུ་ཡག་གི་གོ་སྐབས་བྱུང་ཡོད་རེད། ནང་ལ་མདོ་ཡི་ཐོག་ནས་བཤད་པ་ཡིན་ན། གཞུང་ཆེན་བཀའ་པོད་ལྔ། དེའི་ཐོག་ལ་སྡོམ་གསུམ། དེའི་ཐོག་ལ་ནི་ཅི་འཇོན་ལྟ་གསུམ་མཚོན་པའི་སྔགས་དེ་ཚོ་ལ་ཐོས་བསམ་བྱེད་ཀྱི་ཡོད་རེད། དེ་ནི་ད་ལྟ་སྐབས་སུ་བབ་པ་ཞུ་ཡག་ལ་དེ་ནི་སྡོམ་པ་གསུམ་གྱི་སྐོར་ཞུས་པ་ཡིན་ན། སྤྱིར་བཏང་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་རྣམས་ཀྱིས་སྔོན་རྒྱ་གར་འཕགས་པའི་ཡུལ་དུ་སངས་རྒྱས་ཀྱི་བཀའ་དང་བཀའ་མ་ཡིན་པ་ རྣམས་ལེགས་པར་དབྱེ་བ་ཕྱེ་ནས། དེ་ནས་སྡེ་སྣོད་གསུམ་རྣམ་དག་ཏུ་སྒྲུབ་པའི་གི་ཆེད་དུ་བཀའ་བསྡུ་དང་པོ་མཛད་ཡོད་རེད། དེ་ག་ནང་བཞིན་ཡངས་པ་ཅན་གྱི་དགེ་སློང་རྣམས་ཀྱི་མི་རུང་བའི་གཞི་བཅུ་བྱས་པའི་འཁྲུལ་པ་དེ་ཚོ་བསལ་ནས། དེ་ནས་འདུལ་བའི་ལག་ལེན་རྣམ་དག་སྒྲུབ་པའི་ཆེད་དུ་བཀའ་བསྡུ་གཉིས་པ་མཛད་ཡོད་རེད། དེ་ག་ནང་བཞིན་དགེ་སློང་ལྷ་ཆེན་པོས་འཁྲུལ་པ་དུ་མ་བསྟན་པ་དེ་ཚོ་སུན་ཕྱུང་ནས། དེ་ནས་ཆོས་རྣམ་པར་དག་པ་དར་ཡག་གི་ཆེད་དུ་བཀའ་བསྡུ་གསུམ་པ་མཛད་ཡོད་རེད། དེ་འདྲ་གི་བཀའ་བསྡུ་གསུམ་ཡོངས་སུ་གྲགས་པ་དེ་འདྲ་ཡིན་པ་རེད། དེ་ནང་བཞིན་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཀྱི་དབང་དུ་བྱས་ནས་ཞུས་པ་ཡིན་ན། དེ་ནི་བོད་གངས་ཅན་གྱི་ལྗོངས་སུ་དེ་ནི་བསྟན་པའི་ཉམས་ལེན་འཁྲུལ་པ་དེ་ཚོ་བཀག་ནས་མ་འཁྲུལ་བ་རྣམས་དར་སྤེལ་མཛད་ཡ་ཆེད་དང་། དེ་ག་ནང་བཞིན་ཆོས་དང་ཆོས་མ་ཡིན་པ་དེ་ཚོ་ལེགས་པར་རྣམ་པར་ཕྱེ་བའི་ཆེད་དུ། དེ་ནས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོས་དེ་ནས་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་དེ་མཛད་ཡོད་པ་རེད། དེ་ལ་དེ་ནས་བཀའ་བསྡུ་བཞི་པ་ཞེས་དེ་འདྲ་ཞུ་གི་ཡོད་རེད། བསྟན་བཅོས་སྡོམ་གསུམ་ར་བའི་འདི་ལྟ་བུ་ཡིན་ན། དེ་ནི་བསྟན་པའི་ཉམས་ལེན་ཐམས་ཅད་ངོ་བོ་མ་ནོར་བ་ཡིན་པ་གང་ཞིག་ལ། དེ་ནི་བསྟན་པའི་ཚུལ་དེ་ཡང་ཕྱིན་ཅི་མ་ལོག་པའི་ཚུལ་དུ་བསྟན་གནང་ཡོད་པ་དང་། དེ་ཡང་ཚིག་དེ་ཚོ་གོ་སླ་བ་གསུང་བདེ་བའི་ངང་ནས། དེ་ནི་དོན་དག་ཟབ་ཅིང་རྒྱ་ཆེ་བ་ཅིག་བསྟན་པར་མཛད་ཡོད་རེད། སྤྱིར་བཏང་སངས་རྒྱས་ཀྱི་བསྟན་པའི་ཉམས་ལེན་ཐམས་ཅད་ཚུར་བསྡུས་པ་ཡིན་ན། དེ་ནི་ཉན་ཐོས་དང་ཐུན་མོང་བའི་ཉམས་ལེན། ཕར་ཕྱིན་ཐེག་པ་དང་ཐུན་མོང་བའི་ཉམས་ལེན། གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མ་ཡིན་པའི་ཉམས་ལེན་བྱས་ནས་ཉམས་ལེན་གསུམ་གྱི་ནང་དུ་འདུས་ཀྱི་ཡོད་པ་ཡིན་དུས། དེ་ཚོ་ཐམས་ཅད་གཙོ་བོར་བསྟན་བཅོས་འདིའི་ནང་དུ་དེ་ནི་བསྟན་པར་མཛད་ཡོད་རེད། དེ་ཡིན་དུས་སྡོམ་པ་གསུམ་ཞུ་ཡ་དེ་ཞེ་དྲག་གི་གལ་ཆེན་པོ། ང་ཚོ་བསྟན་པའི་ཉམས་ལེན། ཡང་ན་ཐོས་བསམ་སྒོམ་གསུམ་ཐམས་ཅད་ཀྱི་ཉམས་ལེན་གྱི་རྩ་བའམ་གཞི་མ་ལྟ་བུ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གཞི་མར་གྱུར་པའི་སྡོམ་པ་གསུམ་གྱི་རྣམ་གཞག་གསལ་ཞིང་གསལ་བ། ཕྱིན་ཅི་མ་ལོག་པ་ལེགས་པར་བསྟན་པའི་བསྟན་བཅོས་འདི། སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་ཞེས་བྱ་བའི་བསྟན་བཅོས་འདི་ཡིན་པ་རེད། བསྟན་བཅོས་འདི་གི་གོ་དོན་ལེགས་པར་རྟོགས་ཐུབ་པ་ཡིན་ན། དེ་ནས་དེ་ལ་བརྟེན་ནས་རང་རྒྱུད་ཀྱི་སྡོམ་གསུམ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཐུབ་པ་དང་། གཞན་ལ་ཡང་བཤེས་གཉེན་ཚུལ་བཞིན་དུ་བྱེད་ཐུབ་པ་ལ་སོགས་པའི་དགོས་པ་དགེ་མཚན་རྒྱ་ཆེན་པོ་ཏན་ཏན་ཡོང་གི་ཡོད་རེད་ཞུ་ཡ་ཡིན། དེ་ནི་ད་དོན་བཤད་གྲྭ་ཆེན་པོ་འདི་ཉིད་ཀྱིས་གཙོས་པའི་དེ་ཕྱོགས་དང་རིས་སུ་མ་ཆད་པའི་བཤད་གྲྭ་ཐམས་ཅད་ཀྱི་ནང་དུ་ནི་མཁས་ཚུལ་དགུ་ཡི་མཛད་པ་རྣམས་དབྱར་གྱི་མཚོ་ཆེན་ལྟར་གོང་ནས་གོང་དུ་འཕེལ་བའི་སྨོན་འདུན་ཞུ་ཡ་དང་ཆབས་ཅིག་ནི་རང་ཅག་རྣམས་ཀྱི་རྩ་བའི་བླ་མ་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞེ་གཅིག་པ་ཆེན་པོ་མཆོག་དང་། ཧོར་ཤར་བྱང་བློ་ལྡན་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རྣམ་པ་གསུམ་གྱིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། མཛད་པ་འཕྲིན་ལས་རྒྱས་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ད་དེ་རིང་དེ་ས་སྐྱ་མཐོ་རིམ་སློབ་གྲྭ་ད་ས་སྐྱ་ཀོ་ལེཇ་ལོ་50་འཁོར་བའི་དུས་དྲན་གནང་གི་ཡོད་རེད། ད་སྔོན་མ་ང་ཚོ་བོད་ཀྱི་སློབ་ཕྲུག་ཡིན་པའི་སྐབས་ལ་དེ་ནས་ད་ལོ་25་ཡི་དུས་དྲན་གནང་བ་རེད། དེ་དུས་སྐབས་ལ་མཁན་པོ་མིག་དམར་ང་ཚོ་མཁན་པོ་རེད། དེ་དུས་ད་ང་ཚོ་དེ་དུས་སྐབས་ལ་གོང་མ་ཁྲི་འཛིན་42་པ་དང་དེ་ག་ནང་བཞིན་ངོར་གྱི་མཁན་པོ་རྣམ་པ་དང་དེ་ག་ནང་བཞིན་ད་གཙང་པོ་ཚ་རྫོང་ཚང་མ་གི་བླ་མ་དང་མཁན་པོ་དང་ད་དེང་སང་གི་མཁན་པོ་དང་གཅོད་པོ་ཚང་མ་དེ་དུས་སྐབས་ལ་ང་ཚོ་དགེ་ཕྲུག་མཉམ་དུ་གཅིག་པ་རེད། དང་པོ་ཁྲི་འཛིན་ཁྲི་ཆེན་རིན་པོ་ཆེ་དང་དེ་ག་ནང་བཞིན་མཁན་ཆེན་རིན་པོ་ཆེ་ཨ་པད་ཀྱིས་ཁོང་རྣམ་པ་གཉིས་དགོངས་པ་བཞིན་དུ་ད་བཙུགས་དགོས་པའི་རྒྱུ་མཚན་གཙོ་བོ་དེ་བསྟན་པ་གི་སྤྱི་ལ་ཞབས་ཕྱི་ཞུ་ཐུབ་མཁན་ཅིག་དང་བསྟན་པ་ལ་ཉམས་ལེན་གནང་མཁན་འདི་ཚོ་ལ་ཕན་ཐོགས་ཡ་དོན་དག་ལ་ཨ་ནི་དང་པོ་གི་ད་ས་སྐྱ་ཀོ་ལེཇ་བཙུགས་གནང་བ་ནང་བཞིན་ད་འདི་ག་ནང་བཞིན་གྲུབ་འབྲས་ཀྱི་འདི་འདྲ་རང་ཐོན་ཡོད་རེད། འདི་ཡིན་ཙང་དཔེ་མི་སྲིད་ཀྱི་ དགའ་ཚོར་ཆེན་པོ་ཡོང་གི་འདུག་ད་སྔོན་མ་མང་ཆེ་ང་ཆུང་ཆུང་སྒང་ནས་འཚར་ལོངས་བྱེད་ས་དེ་ད་ཕ་གི་སྒྲོལ་མ་ཕོ་བྲང་ལ་ཡ་དང་ས་སྐྱ་ཆོས་ཚོགས་ལ་ཡ་དེ་ནས་འཚར་ལོངས་བྱུང་བ་རེད། ནི་ད་ཁ་ཞུ་གི་རེད། སོ་སོ་གཅིག་པོ་བྱས་ནས་ད་འགྲོ་ས་ད་དགོན་པ་འགྲོ་དང་པོ་དེ་ད་ང་ས་སྐྱ་ཀོ་ལེཇ་ཆགས་ཀྱི་ཡོད། དེ་དུས་སྐབས་ལ་མཁན་པོ་མིག་དམར་གྱི་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། དཔེ་ཆའི་ཞུ་གི་རེད། ད་གཞུང་གི་སློབ་སྦྱོང་གཅིག་པོ་མ་ཡིན་པའི་སྤྱི་ཚོགས་ནང་གི་ཡང་བསམ་བློ་འཁྱེར་སྟངས་སྐད་ཆ་བཤད་སྟངས་ཅིག་གི་འགྲོ་སྟངས་འདུག་སྟངས་མང་པོ་ཅིག་དཔེ་མི་སྲིད་ཀྱི་ང་རང་ལ་ཡང་དཔེ་མི་སྲིད་ཀྱི་ཅིག་ག་ཞུ་གི་རེད། སློབ་སྦྱོང་ཆེན་པོ་ཞིག་བྱུང་ཡོད་ང་དྲན་གྱི་ཡོད། དེ་ག་ནང་བཞིན་དེ་དུས་ག་ལ་མཁན་པོ་མིག་དམར་གྱིས་ཡང་ད་ང་ཚོ་ད་སློབ་ཕྲུག་སུ་ལ་ཡང་བཀའ་འདྲི་གནང་ན་ཡང་ཅིག་དཔེ་ཆ་ཕྱག་དཔེ་ཁྲིད་པའི་སྐབས་ལ་དཔེ་མི་སྲིད་ཀྱི་ད་མཁན་པོ་རང་གིས་ང་ཚོ་སེམས་སྤུ་གུ་ཕྱོགས་ནས་ཡང་མཁན་པོ་ལ་ཡང་ཁོ་རང་མཁན་པོ་དང་དེ་སོ་སོ་གི་རྒན་པ་སོ་སོ་གི་ད་ཞེ་ས་མ་ཞིག་པ་ཕ་འདྲ་བོ་ཅིག་གི་དེ་འདྲའི་བརྩི་སྣང་ཚང་མ་ཤར་གྱི་ཡོད་རེད། ད་ངའི་མི་ཚེ་ཁོ་རང་ནང་ལ་ད་ལྟ་བར་ད་ངའི་ལས་ཀ་ད་ས་སྐྱ་ཆོས་ཚོགས་རེད། ས་སྐྱ་ཨ་ཁེ་ཌེ་མི་རེད། དེ་ག་ནང་བཞིན་གྱི་ད་ང་ཚོ་སྤྱི་ཚོགས་ཚོ་ལ་ཞབས་ཕྱི་ག་ཚོད་ཞུས་ན་ཡང་ད་མཁན་པོ་མིག་དམར་སྐབས་ཀྱི་བཀའ་སློབ་དེ་ཚོ་དང་ང་གི་དཔེ་མི་སྲིད་ཁྱད་པར་ཆེན་པོ་ཅིག་ངའི་གི་མི་ཚེ་ནང་ལ་ངས་བརྩི་གི་ཡོད། དེ་ཡིན་ཙང་ས་སྐྱ་ཀོ་ལེཇ་ལ་ཡང་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཅིག་ང་ཅིག་བརྩི་གི་ཡོད་ཞུ་ཡ་ཡིན། དེ་ནས་ས་སྐྱ་ཀོ་ལེཇ་ལ་ད་ཕྱག་དཔེ་ད་མང་པོ་གཟིགས་ཀྱི་ཡོད་རེད། ཡིན་ནའང་མི་དེ་ནང་ལ་དམིགས་བསལ་ད་ཚད་མ་གི་སྐབས་ལ་ཕྱག་དཔེ་གཟིགས་ཡ་དེ་ངས་བསམ་ན་དཔེ་མི་སྲིད་ཀྱི་དམིགས་བསལ་དེང་དུས་དུ་བསམ་བློ་བཏང་བ་ཡིན་ན་གནད་འགག་ཆེན་པོ་ཅིག་མཐོང་གི་ཡོད། ད་ནང་པ་ལ་གལ་ཆེ་ཤོས་དེ་ཤེས་ཡོན་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ད་སྤྱིར་བཏང་ད་ག་ཞུ་གི་རེད། ཕྱག་དཔེ་མང་པོ་གསུངས་ཡོད་དེ། ཡིན་ན་ཡང་ད་གལ་ཆེ་ཤོས་དེ་ཤེས་ཡོན་དེ་ང་རང་གི་མཐོང་ན་འདི་མཐོང་གི་འདུག་དེ་ཡིན་ད་འདི་སྒང་ལ་ཨ་ནི་ཤེས་ཡོན་ཤེས་པར་བྱེད་པ་ལ་ད་ཞིབ་འཇུག་མང་པོ་གནང་དགོས་ཀྱི་རེད། བརྟག་དཔྱད་མང་པོ་གཏང་དགོས། ད་འདི་ཚོ་བརྟག་དཔྱད་གཏང་ཡ་ལ་ད་གཞུང་ནང་ནས་ད་ཁ་ཕན་ཡོན་དང་ཆེ་ཤོས་འདྲ་བོ་དེ་ད་ཚད་མ་དེ་ཆགས་ཀྱི་རེད། ཁ་ཚད་མ་ཟེར་ཡ་ད་ཚད་མ་ད་གཞུང་ཁོ་རང་དེ་ཁ་ཤོ་བརྟག་དཔྱད་གཏང་ཡ་དང་ཁ་ཤོ་རེད། ཞིབ་ཆ་གནང་ཡ་དེ་རེད་བ། དེ་ཡིན་ཙང་ཨ་ནི་ད་ཚད་མ་ཕྱག་དཔེ་ཟེར་ཡ་ད་དཔེ་མི་སྲིད་ཀྱི་གལ་ཆེན་པོ། ད་ང་ཚོ་མཁན་པོ་དང་སྐྱོབ་དཔོན་དང་ད་བླ་མ་སྤྲུལ་སྐུ་ཙམ་མ་ཡིན་གྱི་ད་དེང་སང་ཕྱི་ལོགས་ཀྱི་ད་ཚན་རིག་པ་དང་མི་སྐྱ་ཕོ་མོ་ཡིན་ཚད་ད་ལོ་ཆུང་བ་དེ་ཚོ་མང་པོ་ཅིག་གིས་ཨ་ནི་ཅིག་ཁ་ཤོ་ཚད་མའི་སྒང་ནས་ཡ་དེ་ནི་ཆོས་ལ་ཡ་དོ་སྣང་བྱེད་ཡ་དང་ཚད་མའི་དེ་ཁ་ཤོ་ནས་ཁོ་དམིགས་བསལ་གྱི་དོ་སྣང་བྱེད་མཁན་ཅིག་དེ་ངས་དེ་འདྲ་མང་པོ་མཐོང་གི་ཡོད། དེ་ནས་ད་མི་ལོ་50་ཐམ་པ་ཧྲིལ་པོ་འཁོར་བའི་དེ་ནས་དུས་ཆེན་ཞུས་ན་མི་འདུག་ད་ཅིག་ད་ལྟ་བར་དུ་དེ་ནས་མཛད་རྗེས་ཕུན་སུམ་ཚོགས་པ་ལ་ངས་སྙིང་ཐག་པ་ནས་འཚམས་འདྲི་དང་འབྲེལ་བའི་ཐོག་ནས་དེ་ནས་རྗེས་སུ་ཡི་རང་དང་དེ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་འདྲ་ཅིག་ཡིན། དེ་ནས་ད་ང་རང་ས་འདི་ནང་ནས་མར་ཕེབས་ཐོན་ཟིན་པའི་ད་མཁན་པོ་དང་དེ་ནས་དགེ་བའི་བཤེས་གཉེན་དགེ་རྒན་རྣམ་པ་ཚོ་གཞན་ཡང་སློབ་ཕྲུག་རབ་དང་རིམ་པ་བྱས་ནས་མར་མང་པོ་ཞེ་པོ་ཅིག་གྲངས་ཀྱིས་མི་ལོང་བ་དེ་འདྲ་བྱོན་ཡོད་རེད། འདི་ཐམས་ཅད་ལ་མཚོན་པ་ཡིན་ན་ཡང་དེ་ནས་ཧ་ལས་ཡག་གི་དེ་ནས་ད་ས་སྐྱ་ཀོ་ལེཇ་དེ་བཀའ་དྲིན་ཆེན་པོ་འོ་ད་དེ་འདྲ་ཞིག་རེད་དེ་ཡོད་རེད། དེའི་ནང་ནས་ང་རང་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ཡང་དེ་ནས་དངོས་གནས་དྲང་གནས་ཀྱི་ད་ཅིག་ཐོག་མར་ད་ཁ་ཤོར་དཔེ་ཆའི་ཕྱག་དཔེ་གཞུང་དེ་ཚོའི་སྒང་ནས་དེ་ནས་འགྲོ་སྟངས་བསྡད་སྟངས་རྩ་བ་ཉིད་ནས་མི་ཤེས་མཁན་མི་གཅིག་ལ་ཨ་ནི་ད་འདིའི་ནང་ལ་ཡར་ཞུགས། དེ་ནས་ལོ་ངོ་མང་པོ་ཅིག་རིང་ལ་དེ་ནས་མཁན་ཆེན་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་དེ་ནས་ཀོ་ལེཇ་ཞུ་གི་རེད། ས་སྐྱ་མཐོ་རིམ་སློབ་གྲྭའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ད་ང་རང་ད་ལྟ་བར་དུ་འགྲོ་སྟངས་བསྡད་སྟངས་ཧ་ལམ་ཙམ་ཞིག་མིང་མ་ད་ཡ་སྡིངས་ཆ་སྒང་བསྡད་ནས་མ་སྐད་ཆ་བཤད་ལོ་ཙམ་བྱུང་ཡ་དེ་ཐམས་ཅད་ཀྱང་དེ་ནས་མཐོ་རིམ་སློབ་གྲྭ་ཆེན་མོ་འདི་དེ་ནས་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་པ་རེད། དཔལ་ས་སྐྱ་པ་ཆེན་པོ་དེ་ནས་ཁྲི་ཆེན་41་པ་ཆེན་པོའི་བཀའ་དགོངས་བཞིན་དུ་དེ་ནས་མཁན་ཆེན་ཨ་པད་རིན་པོ་ཆེ་ད་ལྟ་ང་རང་ཚོ་ས་སྐྱ་མཐོ་རིམ་སློབ་གྲྭ་དང་པོ་དབུ་བཙུགས་གནང་རེད། དེའི་སྐབས་སུ་ཞུས་པ་ཡིན་ན་ཨ་ནི་ད་ཅིག་ཕྱི་ལོགས་ཀྱི་ག་ཞུ་དགོས་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་འོ་བརྒྱལ་ཆེན་པོ་ཡོད་རེད། དེ་ཡིན་ནའི་རིན་པོ་ཆེ་ཁོང་རང་གི་ལྷག་བསམ་དང་ཨ་ནི་སྤོབས་པ་དང་ཐུགས་བསྐྱེད་དང་སྨོན་ལམ་གྱི་རྒྱུ་མཚན་ལ་བརྟེན་ནས་དེ་དུས་དེང་སང་གི་བར་དུ་འགྲོ་བསྡད་ཡ་དེ་ད་དེའི་ནང་དུ་འགྲོ་བསྡད་པ་ཙམ་ཞིག་མ་ཡིན་པ་དེའི་ནང་ནས་ད་ཅི་གོང་དུ་ཞུས་པ་བཞིན་དུ་དེ་ནས་ད་མཁན་པོ་ལ་སོགས་པ་མང་པོ་ཞིག་ཐོན་གནང་ཡོད་རེད། དེ་དག་ཐམས་ཅད་ཀྱང་དེ་ནས་ཅིག་ད་ག་ཡར་ཅིག་འཛུལ་མར་ཅིག་ཐོན་དེ་ལག་ཁྱེར་ཐོབ་པ་ཙམ་ཞིག་མ་ཡིན་པ་དེ་ཚོའི་ཐོག་ལ་དངོས་གནས་དྲང་གནས་ཀྱི་ཐོས་བསམ་ཡང་དག་པ་མཛད་ནས་མར་ཐོན་མཛད་མཁན་རྐྱང་རྐྱང་རེད་དེ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཙམ་ཞིག་ལ་བསམ་བློ་བཏང་པ་ཡིན་ན་ཧ་ལས་ཡག་གི་དེ་ནས་ད་སྤྱི་དང་བྱེ་བྲག་གི་བསྟན་པ་རིན་པོ་ཆེ་ལ་ཨ་ནི་བྱས་རྗེས་བསམ་གྱིས་མི་ཁྱབ་པ་བཞག་གནང་པ་ད་དེ་འདྲ་ཞིག་རེད་དེ་ཡོད་རེད། དེ་དེའི་ནང་ད་ང་རང་ཚོ་ད་ལྟ་འདི་ནང་ལ་གསུང་ཡག་གི་བཀའ་ཆོས་དེ་ཚོའི་རིགས་དེ་ཚང་མ་ཡང་ཅིག་ རང་བཟོ་འདི་འདྲ་མ་ཡིན་པ། སྔོན་མ་རྒྱ་གར་གྱི་ད་ནཱ་ལེནྡྲ་ཞུ་ན་མི་འདུག་ཨོ་ཏན་ཏ་པུ་རི་ཞུ་ན་མི་འདུག་བི་ཀ་མ་ཤི་ལ། ཏག་ཤི་ལ། ཐ་ན་དེ་ནི་ང་རང་ཚོ་ད་ལྟ་ཀ་ཤི་མིར་ཁ་ཆེའི་ནང་ལ་སྔོན་མ་ང་རང་ཚོ་ཆོས་བརྒྱུད་འདི་ཤུགས་ཆེན་པོ་ཡོད་དུས། དེའི་ནང་ནས་ཀྱང་དེ་ནི་ད་ཆོས་ཚུལ་མང་པོ་ཅིག་ང་རང་ཚོ་བོད་ལ་བྱོན་བསྡད་ཡོད་རེད། དེ་ཚོ་ཀྱང་ཨ་ནི་ད་ལྷད་མ་ཞུགས་པའི་ཐོག་ནས་མར་ད་ལྟ་བར་དུ་གནང་བསྡད་ཡ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ནི་དེའི་ནང་ནས་དམིགས་བསལ་དུ་དེ་ནི་པོད་ཆེན་དྲུག་པོད་ཆེན་དྲུག་གི་ནང་ནས་ཀྱང་དེ་ནི་ད་དབུ་མ་འཇུག་པ། དབུ་མའི་སྐོར་དེ་ཚོ་དེ་ནི་བསམ་གྱིས་མི་ཁྱབ་པ་དེ་མང་པོ་ཅིག་མར་བཀའ་ཁྲིད་གནང་ཡོད་རེད། དེ་བཀའ་ཁྲིད་གནང་བ་དེ་ཐམས་ཅད་ཀྱང་དེ་ནི་ད་ཅིག་སྤྱིར་བཏང་ནས་དབུ་མའི་རིགས་པ་ཟེར་མཁན་དེ་ཅིག་དཔེ་ཆ་རྐྱང་རྐྱང་ལ་ཐོས་བསམ་བྱས་པའི་རྒྱུ་མཚན་ལ་བརྟེན་ནས་མཁྱེན་ཐུབ་ཡ་ཅིག་མེད་པ་དེ་ང་རང་ཚོ་ཕྱག་དཔེ་ནང་མང་པོ་མངོན་ཐུབ་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ང་རང་ཚོ་དངོས་གནས་དགོས་ཡ་དེ་ག་རེ་ཡོད་ཞུས་པ་ཡིན་ན། དེ་ནི་ཐོས་བསམ་སྒོམ་གསུམ་དེ་ཡ་མ་བྲལ་བའི་ཐོག་ནས་དེ་ནི་ཉམས་ལེན་གནང་དགོས་ཡ་ཅིག་གནད་འགག་ཆེན་པོ་མཐོང་བསྡད་ཀྱི་འདུག་ཁོང་ཚོ་གསུང་གི་འདུག་བ། དེ་ཐོས་པ་བྱེད་པའི་སྐབས་ནས་ཀྱང་བསམ་པ་བྱེད། བསམ་པ་བྱེད་པའི་སྐབས་ནས་ཀྱང་སྒོམ་པ་བྱེད་དགོས་ཀྱི་རེད། ཐོས་བསམ་སྒོམ་གསུམ་དང་པོ་ཕྱག་དཔེ་གཟིགས་པའི་སྐབས་སུ་ནས་ཡ་མ་བྲལ་བ་དགོས་ཀྱི་རེད་ཟེར་ནས་བཀའ་གནང་གི་འདུག་དེ་ད་མཐའ་དོན་ག་རེ་ཞུ་ཡས་ཞུས་པ་ཡིན་ན། ད་རྒྱ་གར་གྱི་ང་རང་ཚོ་ནང་པའི་གཙུག་ལག་སློབ་གཉེར་ཁང་ཆེན་པོ་མང་པོ་ཡོད་རེད། རྒྱ་གར་སྔོན་མ་བསྟན་པ་དར་བའི་སྐབས་སུ་ད་དེ་ཚོ་ཐམས་ཅད་ད་དེང་སང་མཚན་ཙམ་ཞིག་མ་གཏོགས་པའི་དཔེ་མི་སྲིད་ཉམས་ཆག་ཆེན་པོ་ཤོར་ཡོད་རེད། ད་དེ་གི་རྒྱུན་མཐུད་མཁན་དེ་ད་ང་རང་ཚོ་བོད་བརྒྱུད་ནང་བསྟན་དེའི་ནང་ད་ལྟ་སྐབས་སུ་ས་སྐྱ་མཐོ་རིམ་སློབ་གྲྭ་དེའི་ནང་དུ་དེ་ནཱ་ལེནྡྲ་ཙམ་ཞིག་མ་ཡིན་པ་ཨོ་ཏན་ཏ་པུ་རི་རེད། དེ་ནི་ཁ་ཆེ་གི་རེད། ཨ་ནི་ད་ལྟ་བི་ཀ་མ་ཤི་ལ་དང་ཏག་ཤི་ལ་ཞུ་མཁན་ད་ཚང་མ་གི་ང་རང་ཚོ་ཆོས་བརྒྱུད་ཟིན་བསྡད་མཁན་གྱི་རྩ་བ་འདྲ་བོ་དེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡང་ད་རྒྱ་གར་ནང་ལ་ཞུས་པ་ཡིན་ན་དེ་ནི་གཙུག་ལག་སློབ་གྲྭ་བོད་བརྒྱུད་ནང་བསྟན་གྱི་གཙུག་ལག་སློབ་གྲྭའི་ནང་ནས་སྔ་ཤོས་ཅིག་དང་སྤུས་དག་ཤོས་ཅིག་ཆགས་བསྡད་པ་དེ་ང་རང་ཚང་མ་གི་ཕྱི་གསལ་ནང་གསལ་མངོན་གསལ་དོད་པོའི་ངོ་ནས་དེ་འདྲས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་སྔོན་མ་དེའི་ནང་སློབ་སྦྱོང་བྱས་དུས་ཚོད་དང་དེའི་ནང་ལ་མཁན་པོ་བསམ་གྱིས་མི་ཁྱབ་པ་གི་ཞལ་སྔ་ལས་ཆོས་ཀྱི་འབྲེལ་བ་མང་པོ་ཅིག་ཐོབ་མྱོང་། དེ་ཡིན་དུས་ཙམ་པ་ང་རང་ངོས་ནས་མཚོན་པ་ཡིན་ན་དཔེ་མི་སྲིད་སྤོབས་པ་མཐོ་པོ་དང་མགོ་མཐོ་པོ་བཀྱག་བྱས་ནས་ང་ས་སྐྱ་མཐོ་རིམ་སློབ་གྲྭ་གི་སློབ་ཕྲུག་ཅིག་ཡིན་ཟེར་ནས་ཞུ་ཡ་གི་ཨ་ནི་སྤོབས་པ་ཆེན་པོ་ཡོད། ལགས་སོ། ང་རང་ཚོ་ད་དཔལ་ས་སྐྱའི་མཐོ་རིམ་སློབ་གྲྭ་འདི་ཉིད་ཐོག་མར་འབྲས་ལྗོངས་ཆོས་ཀྱི་རྒྱལ་པོ་བཀའ་དྲིན་གསུམ་ལྡན་གྱི་དྲིན་ཅན་རྩ་བའི་བླ་མ་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཁན་ཆེན་ཨ་པད་རིན་པོ་ཆེ་རྣམ་གཉིས་ནས། ཕྱི་ལོ་1972་ལོར་དབུ་འཛུགས་གནང་ནས་ད་ད་ལྟ་བར་ལ་ལོ་ངོ་50་ཧྲིལ་པོ་འཁོར་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ལོ་ངོ་དེ་དག་གི་རིང་ལ་བླ་ཆེན་རྣམ་པ་དང་། ཨ་ནི་མཐོ་སློབ་འདི་ཉིད་ཀྱི་མཁན་རབས་རིམ་བྱོན་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། གཞུང་ལུགས་པོད་ཆེན་དྲུག་གམ་གྲགས་ཆེན་18་ལ་སློབ་གཉེར་ཚུལ་བཞིན་གནང་བའི་བདག་རྐྱེན་ལས། མཐོ་སློབ་འདི་ནས་བླ་ཆེན་རྣམ་པ་དང་། བླ་སྤྲུལ་དགེ་བའི་བཤེས་གཉེན་བརྒྱ་ཕྲག་མང་པོ་ཐོན་ནས། འཛམ་གླིང་ཤར་ནུབ་གང་སར་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་མཐོ་རིམ་སློབ་གྲྭ་འདི་ཉིད་མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་བ་ལ་སློབ་སྦྱོང་བྱེད་སའི་བསྟི་གནས་གལ་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་ང་རང་སློབ་ཕྲུག་ཟུར་པ་ཞིག་ཡིན་པའི་ཆ་ནས། གོ་སྐབས་འདི་ཡི་བརྒྱུད་ནས་ནི་བཀའ་དྲིན་རྗེས་དྲན་ཞུ་ཡ་དང་། སྙིང་ཐག་པ་ནས་དགའ་བའི་རྗེས་སུ་ཡི་རང་བའི་སྒོ་ནས་ཐུགས་རྗེ་ཆེ་ལན་བརྒྱར་ཞུ་གི་ཡོད། ད་དེང་སང་གི་དུས་ཚོད་ལ་ཆ་བཞག་པ་ཡིན་ན་ཧ་ཅང་གི་གཉན་འཕྲང་ཅན་རེད་བསྡད་ཡོད་རེད། གང་ཡིན་ཞུས་པ་ཡིན་ན། ད་དམག་འཁྲུག་དང་ནད་ཡམས་དང་མུ་གེ། ད་ག་ནང་བཞིན་ཨ་ནི་ང་རང་ཚོ་མི་དེ་ཚོ་གི་ཨ་ནི་དཔལ་འབྱོར་དང་སོ་སོའི་ཁེ་ཕན་ལ་འགྲན་རྩོད་ཀྱི་ཡོ་ལང་ཁྲོད་དུ་ཞུགས་པའི་རྐྱེན་གྱིས། མི་འབུམ་ཕྲག་མང་པོ་སྨྱོན་པ་ཆགས་པ་དང་། ད་ག་ནང་བཞིན་རང་ཤི་བརྒྱབ་དགོས་པའི་གནས་སྟངས་དེ་འདྲ་བྱུང་དང་འབྱུང་བཞིན་པ་རེད། འདི་འདྲ་ཡིན་དུས་ཨ་ནི་ངའི་བསམ་པ་ཡིན་ན་དུས་ཚོད་འདི་འདྲ་ལ་ནི་ང་རང་ཚོ་བློ་ལྷོད་ལ་ཕབ་ནས་ཆོས་ལ་སློབ་སྦྱོང་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་དང་། དུས་རབས་འདི་ལ་ཡང་དགོས་མཁོ་ཆེན་པོ་རེད་དྲན་གྱི་འདུག་བྱས་ཙང་ས་སྐྱ་མཐོ་རིམ་སློབ་གྲྭ་འདི་ཉིད་རྩ་ཆེན་པོ་དང་མུ་མཐུད་ནས་གནས་དགོས་པ་ཧ་ཅང་གི་གལ་ཆེན་པོ་རེད། གང་ཡིན་ཞེ་ན། མཐོ་སློབ་འདི་ཡི་ནང་དུ་ནཱ་ལེནྡྲ་དང་ བི་ཀྲ་མ་ཤི་ལ་གཉིས་ནས་བཤད་རྒྱུན་ཕེབས་པའི་མདོ་སྔགས་ཀྱི་གཞུང་ལུགས་དམ་པ་རྐྱང་རྐྱང་ལ་ནི་ཐོས་བསམ་གནང་གི་ཡོད་རེད། ལྷག་པར་དུ་རབ་ཏུ་བྱུང་བ་རྣམས་ལ་མཚོན་པ་ཡིན་ན། བསྟན་པའི་རྩ་བ་ཡིན་པས་འདུལ་བ་སློབ་ཞེས་གསུངས་པ་ནང་བཞིན་བྱས་ནས། དམ་ཆོས་འདུལ་བའི་སྐོར་དེ་ནི་ངས་གལ་ཆེན་པོ་རེད་དྲན་གྱི་འདུག་གང་ཡིན་ཞུས་པ་ཡིན་ན། འདུལ་བའི་ནང་དུ་རབ་ཏུ་བྱུང་བ་རྣམས་ཀྱི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དང་། ད་ག་ནང་བཞིན་ཉམས་ལེན་གནང་ཕྱོགས་སྐོར་ཧ་ཅང་གི་ཞིབ་ཆ་ཆེན་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་གལ་ཆེན་པོ་རེད་དྲན་གྱི་འདུག་ད་དམ་ཆོས་འདུལ་བ་དེ་ཐོག་མར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་ཡང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི་ཆོས་ཀྱི་ཕུང་པོ་84000་གསུངས་པའི་སྒོ་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། ཨ་ནི་ཆོས་ཀྱི་ཕུང་པོ་84000་དེ་ཚུར་བསྡུས་པ་ཡིན་ན། གསུང་རབ་ཡན་ལག་12་སུ་བསྡུ་གི་ཡོད་རེད། གསུང་རབ་ཡན་ལག་12་འདི་ཉིད་ཚུར་བསྡུས་པ་ཡིན་ན། སྡེ་སྣོད་གསུམ་དུ་བསྡུ་གི་ཡོད་རེད། མདོ་སྡེའི་སྡེ་སྣོད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད་ཟེར་ནས། ད་སྡེ་སྣོད་གསུམ་གྱི་ནང་ནས་ཡང་འདུལ་བའི་སྡེ་སྣོད་དེ་ཉིད་གཞིའམ་རྩ་བ་ལྟ་བུ་ཆགས་ཀྱི་འདུག་དྲན་གྱི་འདུག་གང་ཡིན་ཞུས་པ་ཡིན་ན། བཙུན་པ་ཆོས་ཀྱི་ཚོང་དཔོན་གྱིས་འདུལ་བ་ལ་བསྟོད་པ་ལས། ཇི་ལྟར་འདི་ན་ཤིང་རྩ་གཙོ་བོ་སྟེ། རྣམ་པར་འཕེལ་དང་ཀུན་འཛིན་གཉིས་ཀྱི་གཞི། དེ་བཞིན་དམ་ཆོས་ཚོགས་རྣམས་ཀུན་གྱི་ཡང་། རྒྱུ་དང་རྩ་བ་འདུལ་བ་ཡིན་པར་གསུངས། དེ་འདྲ་ཡིན་དུས། ཨ་ནི་དུས་རབས་8་པའི་འགོ་ཙམ་ནས་ནི་བོད་ལ་འདུལ་བའི་བསྟན་པ་འདི་ཉིད་དར་ཡོད་ས་རེད། དེ་ནས་ཅུང་ཟད་ཉམས་ཆག་ཕྱིན་ཡོད་པ་ཡིན་ན་ཡང་། མཁས་གྲུབ་གོང་མ་རྣམས་ཀྱིས་ཨ་ནི་བོད་སྟོད་སྨད་བར་གསུམ་དུ་སླར་ཡང་དར་སྤེལ་གནང་བའི་རྒྱུ་མཚན་གྱིས་སྟོད་འདུལ་དང་སྨད་འདུལ། བར་འདུལ་ཟེར་ནས་གྲགས་པ་བྱུང་འདུག་ལྷག་པར་དུ་བར་འདུལ་དེ་ཨ་ནི་དུས་རབས་13་པའི་ནང་ལ་ནཱ་ལེནྡྲ་ཡི་མཁན་པོ་ཁ་ཆེ་པཎ་ཆེན་ནས་བརྒྱུད་པའི་ས་པཎ་དང་ངོར་ཆེན་གྱི་སྡོམ་རྒྱུན་འདི་རེད། ད་དེ་ཡི་འདུལ་བའི་ཕྱག་ལེན་དང་འཆད་ཉན་སོགས་ཀྱི་རྒྱུན་སྤེལ་བའི་རྒྱུ་མཚན་གྱིས། ད་ལྟའི་བར་དུ་ང་རང་ཚོ་ལ་འདུལ་བའི་ཕྱག་ལེན་མ་ཉམས་པར་གནས་ཡོད་རེད། ད་ས་སྐྱ་མཐོ་རིམ་སློབ་གྲྭ་འདིའི་ནང་དུ་ཡང་འདུལ་བའི་འཆད་ཉན་སྔ་མ་ནས་ད་ལྟ་བར་དུ་ཚད་ལྡན་གནང་བཞིན་པ་ཡིན་ཙང་། དངོས་གནས་དུས་ཀྱི་ཐ་མ་འདི་འདྲ་ལ་ཡང་ནི་བསྟན་པའི་རྩ་བ་གནས་པ་དང་། དེ་དག་གི་རྒྱུན་སྐྱོང་ཐུབ་པ་འདི་ཧ་ཅང་དགའ་འོས་པ་དང་སྤོབས་པ་སྐྱེ་འོས་པ་ཞིག་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ས་སྐྱ་མཐོ་རིམ་སློབ་གྲྭའི་མཁན་རབས་རིམ་བྱོན་དང་དགེ་སློབ་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དཔལ་ལྡན་ས་སྐྱའི་མཐོ་རིམ་སློབ་གྲྭ་ཆེན་མོ་འདི་ཉིད་དེ་ནས་ཕྱག་བཏབ་ནས་མི་ལོ་ཧྲིལ་པོ་50་འཁོར་བའི་དུས་དྲན་གྱི་མཛད་སྒོ་ཨ་ནི་འཆར་ལ་ཉེ་བའི་སྐབས་དང་བསྟུན་ནས། ཨ་ནི་དཔལ་ལྡན་ས་སྐྱའི་མཐོ་རིམ་སློབ་གྲྭའི་མཁན་རིན་པོ་ཆེ་རྣམ་པ་གིས་ཨ་ནི་ཆོས་གྲྭ་ཆེན་མོ་འདི་ཉིད་ཀྱི་སྐོར་དང་ཆོས་མངོན་པའི་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་ཙམ་ཞིག་གནང་རོགས་གནང་གསུངས་པ་ནང་བཞིན། ངོས་རང་དཔལ་ལྡན་ས་སྐྱའི་མཐོ་རིམ་སློབ་གྲྭར་ཨ་ནི་ལོ་ངོ་12་ཙམ་ཞིག་གི་རིང་ལ་ཡ། དེ་ནས་གཞུང་ལུགས་ཁག་ལ་ཐོས་བསམ་བྱེད་ཡས་ཀྱི་གོ་སྐབས་བྱུང་བའི་མྱོང་ཚོར་དང་འབྲེལ་བའི་ཐོག་ནས་ངོ་སྤྲོད་མདོར་བསྡུས་ཙམ་ཞིག་མར་ཞུས་པ་ཡིན་པ་ཡིན་ན། ཐོག་མར་དཔལ་ལྡན་ས་སྐྱའི་མཐོ་རིམ་སློབ་གྲྭ་ཆེན་མོ་འདི་ཉིད་བདག་ཅག་གི་ཨ་ནི་དྲིན་ཅན་རྩ་བའི་བླ་མ་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་བདག་ཁྲི་རྡོ་རྗེ་འཆང་ཆེན་པོ་མཆོག་དང་ཡོངས་འཛིན་དགེ་བའི་བཤེས་གཉེན་མཁན་ཆེན་ཨ་པད་རིན་པོ་ཆེ་རྣམ་པ་གཉིས་ཀྱིས་ཨ་ནི་དེ་དང་དེའི་སྐབས་ལ་སྤྱིར་བཏང་གི་དུས་ཚོད་ཉག་ཕྲ་བོ། ཨ་ནི་ཕྱིའི་མཐུན་རྐྱེན་དཔལ་འབྱོར་སོགས་ཧ་ཅང་གི་ཉག་ཕྲ་བོ་རེད་དེ། ཡིན་ན་ཡང་བསྟན་པ་དང་འགྲོ་བའི་དོན་འབའ་ཞིག་ལ་དགོངས་ནས་ཨ་ནི་ཆོས་གྲྭ་ཆེན་མོ་འདི་ཉིད་ཕྱག་བཏབ་གནང་སོང་བ་ཡིན་པ་རེད། དེ་ནས་ཆོས་གྲྭ་ཆེན་པོ་འདི་ཉིད་ཕྱག་བཏབ་ནས་ད་མི་ལོ་ཧྲིལ་པོ་50་རིང་ལ་ཡ། སྤྱིར་བཏང་གི་རྟོགས་པའི་བསྟན་པ་ཉམས་ལེན་གནང་དང་མ་གནང་ཟེར་ཞུས་ཤེས་ས་མ་རེད་དེ། ཡིན་ན་ཡང་ལུང་གི་བསྟན་པ་འདི་ཉིད་ད་ཆོས་འཆད་ཉན་གྱི་སྒོ་ནས་ཨ་ནི་དུས་ད་ལྟའི་བར་དུ་ལ་ཡང་འཛིན་སྐྱོང་སྤེལ་གསུམ་ཨ་ནི་གནང་དང་གནང་བཞིན་པ་འདུག་སེ་བྱས་ནས་རེད་དེ་ཡོད་རེད། ད་དེ་དང་དེའི་སྐབས་ནས་བཟུང་སྟེ་ཨ་ནི་ཆོས་གྲྭ་ཆེན་པོ་འདི་ཉིད་རྒྱ་གར་འཕགས་པའི་ཡུལ་དུ་དེ་ནི་དཔལ་ལྡན་ས་སྐྱ་པའི་ཨ་ནི་ཆོས་འཆད་ཉན་བྱེད་སའི་ཁོར་ཡུག་བསྟི་གནས་འདྲ་བོ་ཞིག་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། བྱས་ཙང་ད་ཆོས་གྲྭ་ཆེན་མོ་འདི་ཉིད་དེ་ནས་ཀྱི་ནང་ལ་ཨ་ནི་ཆོས་འཆད་ཉན་གནང་སྟངས་སྐོར་ལ་ཅིག་ཞུས་པ་ཡིན་པ་ཡིན་ན། དེ་ནི་སྔོན་གྱི་རྒྱ་གར་གྱི་ཆོས་གྲྭ་ཆེན་པོ་ དཔལ་ནཱ་ལེནྡྲ་ལ་སོགས་པ་ནང་བཞིན། དེ་ནས་སངས་རྒྱས་ཀྱི་བཀའ་དང་རྗེས་འཇུག་མཁས་པ་རྣམས་ཀྱིས་མཛད་བཞག་པའི་བསྟན་བཅོས་པོད་ཆེན་དྲུག་ཨ་ནི་གཞི་ལ་བཞག་པའི་ཐོག་ནས་སྔོན་འགྲོའི་སློབ་ཚན་ཆ་ལག་དང་བཅས་པ་འཆད་ཉན་གྱི་སྒོ་ནས་འཛིན་སྐྱོང་སྤེལ་དང་སྤེལ་བཞིན་པ་འདུག་སེ་རེད་བསྡད་ཡོད་རེད། དེའི་ནང་ནས་ཀྱང་དེ་ནས་རྒྱ་གར་གྱི་ཆོས་གྲྭ་ཆེན་པོ་དཔལ་ནཱ་ལེནྡྲ་ནས་བྱོན་པའི་དེ་ནས་པཎ་གྲུབ་སློབ་དཔོན་ཐོགས་མེད་སྐུ་མཆེད་རྣམ་གཉིས་ཀྱིས་མཛད་པའི་མངོན་པ་གོང་འོག་ལྟ་བུ་ལ་ཆ་མཚོན་པ་ཡིན་ན། ཨ་ནི་མི་ལོ་ཧྲིལ་པོ་50འི་རིང་ལ་དེ་ནས་ལོ་རྟག་པར་མངོན་པ་གོང་འོག་གི་སློབ་ཚན་ཨ་ནི་ཆ་ཚང་བ་འཆད་ཉན་གྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་དུས་ད་ལྟའི་བར་དུ་འགྲོ་དང་འགྲོ་བཞིན་པ་འདུག་སེ་རེད་བསྡད་ཡོད་རེད། ང་རང་ཡང་དེ་ནས་ཅིག་དཔལ་ལྡན་ས་སྐྱའི་མཐོ་རིམ་སློབ་གྲྭ་ཆེན་མོ་འདི་ཉིད་དུ་ལོ་མང་རིང་ལ་དེ་ནས་ཅིག་གཞུང་ལུགས་ཁག་ལ་སློབ་སྦྱོང་བྱས། ད་ནང་བཞིན་གྱི་སློབ་ཁྲིད་མང་པོ་ཞུས་བྱས། དེ་གི་རྒྱུ་མཚན་གྱི་ཐོག་ནས་ད་གནས་སྐབས་དང་མཐར་ཐུག་གང་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་། ཨ་ནི་གཞུང་ལུགས་ཆེན་པོ་ཁག་ལ་ཨ་ནི་སློབ་སྦྱོང་གནང་དགོས་ཡ་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་རེད་ཤག་དེའི་ནང་ནས་ཀྱང་དེ་ནི་མངོན་པ་གོང་འོག་ལྟ་བུ་ཨ་ནི་ཆོས་མངོན་པ་ལ་ཡ་དེ་ནི་ཞིབ་ཅིང་ཕྲ་བའི་སྒོ་ནས་སློབ་སྦྱོང་ཨ་ནི་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཞུས་པ་ཡིན་པ་ཡིན་ན། ཨ་ནི་མངོན་པ་གོང་འོག་ལྟ་བུའི་གཞུང་ནང་ལ་ཡ་དེ་ནི་བདེན་པ་བཞི་ལས་བརྩམས་ནས་འཁོར་འདས་ཀུན་གྱི་རྣམ་གཞག་ཨ་ནི་ཞིབ་ཅིང་ཕྲ་བ་ཨ་ནི་གཏན་ལ་ཕབ་ཡོད་པ། དེ་ཙམ་དུ་མ་ཟད་དེ་ནི་ཆོས་མངོན་པའི་གཞུང་ཚན་ཁ་ཤས་ནང་ལ་ཨ་ནི་ཚད་མའི་གཞུང་དང་འབྲེལ་ཏེ་ཡོད་པ། ཆོས་མངོན་པའི་གཞུང་ཚན་ཁ་ཤས་ནང་ལ་དེ་ནི་ཕར་ཕྱིན་གྱི་གཞུང་དང་འབྲེལ་ཏེ་ཡོད་པ། ཆོས་མངོན་པའི་གཞུང་ཚན་ཁ་ཤས་ནང་ལ་ཨ་ནི་འདུལ་བའི་གཞུང་དང་འབྲེལ་ཏེ་ཡོད་པ། ཆོས་མངོན་པའི་གཞུང་ཚན་ཁ་ཤས་ནང་ལ་དེ་ནི་ཚད་མའི་གཞུང་དང་འབྲེལ་ཏེ་ཡོད་པ། དེ་འདྲ་སོང་ཙང་གང་ལྟར་པོད་ཆེན་དྲུག་གི་ཐུན་མོང་གི་གཏམ་ཡོངས་སུ་རྫོགས་པ་དེ་ནི་ཆོས་མངོན་པའི་ནང་ལ་གསུངས་བཞག་ཡོད་པ་ཡིན་དུས། ཨ་ནི་སྔོན་གྱི་མཁས་པ་རྣམས་ཀྱིས་ཨ་ནི་ཆོས་མངོན་པ་འདི་ཉིད་ད་པོད་ཆེན་དྲུག་གི་ཨ་ནི་ལྡེ་མིག་ལྟ་བུ་འདུག་སེ་བྱས་བྱས་རེད་བྱས་བྱས་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཆོས་མངོན་པའི་ནང་ལ་ཡ་ཨ་ནི་ཕྱི་ནང་གི་དངོས་པོའི་གྲུབ་ཚུལ། རང་སྤྱིའི་མཚན་ཉིད། ད་རབ་དབྱེ། ཨ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་གཏན་ལ་འབེབས་ཡོད་པ་ཡིན་དུས། ཨ་ནི་དེང་སྐབས་ཀྱི་དངོས་ཁམས་རིག་པ་ཚོས་ཀྱི་ཡང་ཨ་ནི་སློབ་སྦྱོང་བྱེད་དགོས་པའི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། དཔལ་ས་སྐྱའི་མཐོ་རིམ་སློབ་གྲྭ་འདི་ཉིད་ཕྱག་བཏབ་ནས་ཨ་ནི་ད་ལོ་ལོ་50འཁོར་གྱི་ཡོད་པ་རེད། དེ་ཡིན་དུས་ཨ་ནི་50འི་དུས་དྲན་དང་འབྲེལ་མཐོ་སློབ་ཀྱི་མཁན་རིན་པོ་ཆེ་རྣམ་པས་དབུས་པའི་ཨ་ནི་དགེ་སློབ་འདུས་མང་ཡོངས་ལ་ཨ་ནི་ངས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་ཡང་བོད་དུ་དུས་འགྱུར་ཆེན་པོ་བྱུང་ནས་ཨ་ནི་བོད་བརྒྱུད་ནང་བསྟན་འདི་ཉིད་ཧ་ལམ་མིང་ཙམ་དུ་གྱུར་བའི་སྐབས་དེ། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ཨ་ནི་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་སྐྱབས་མགོན་འཇིགས་བྲལ་བདག་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་སྐྱབས་རྗེ་ཆོས་རྒྱལ་ཁྲི་ཆེན་རིན་པོ་ཆེ་མཆོག་ཨ་ནི་སྐྱབས་རྗེ་ཀླུ་ལྡིང་མཁན་ཆེན་རིན་པོ་ཆེ་མཆོག་དང་། ཨ་ནི་མཁན་ཆེན་ཨ་པད་རིན་པོ་ཆེ་ལ་སོགས་པའི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་མང་པོ་ཞིག་བཙན་བྱོལ་དུ་ཕེབས་ཐུབ་པའི་རྐྱེན་གྱིས། བསྟན་པ་དེ་སླར་ཡང་བསྐྱར་གསོ་བྱུང་ཐུབ་པ་ཡིན་པ་རེད། ཨ་ནི་དེའི་ནང་ནས་ཨ་ནི་མཐོ་སློབ་འདི་ཉིད་ལ་ཆ་མཚོན་པ་ཡིན་ན་ཡང་། ཨ་ནི་བཙན་བྱོལ་དུ་བསྟན་པ་ཡང་དར་གྱི་སྐབས་སུ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། ཨ་ནི་འཇམ་མགོན་སྐུ་ཡི་ཡོངས་འཛིན་མཁན་ཆེན་ཨ་པད་རིན་པོ་ཆེ་རྣམ་པ་གཉིས་ཀྱི་ཐུགས་བསྐྱེད་བླ་ན་མེད་པའི་མཛད་འཕྲིན་ལས་མཐོ་སློབ་འདི་ཕྱག་བཏབ་པ་ནས་བཟུང་། ཨ་ནི་དཔལ་ལྡན་ས་སྐྱ་པས་གཙོས་པའི་ཨ་ནི་རིས་མེད་ཀྱི་བླ་གྲྭ་མང་པོས་གང་ལྟར་མཐོ་སློབ་འདིའི་གཞུང་ཆེན་ཁག་ལ་སློབ་གཉེར་གནང་རྒྱུའི་གོ་སྐབས་བྱུང་བ་ཡིན་པ་རེད། ཨ་ནི་དེའི་ནང་ནས་ཡང་ང་རང་ཚོ་ད་ལྟའི་ཁྲི་འཛིན་རྣམ་པ་གཉིས་ཀྱིས་དབུས་པའི་ཨ་ནི་ས་སྐྱའི་བླ་ཆེན་རྣམ་པ་དང་། ཨ་ནི་གཞན་ཡང་རིས་མེད་ཀྱི་བླ་གྲྭ་མང་པོས་ཨ་ནི་མཐོ་སློབ་འདིར་གཞུང་ཆེན་ཁག་ལ་ སློབ་སྦྱོང་བྱེད་རྒྱུ་གནང་རྒྱུའི་གོ་སྐབས་བྱུང་བ་དང་། ཨ་ནི་ཁོང་རྣམ་པ་གིས་ད་ལྟ་ཨ་ནི་བསྟན་འགྲོའི་དོན་ཆེན་བསྐྱངས་དང་བསྐྱང་བཞིན་པ་རེད། ཨ་ནི་ང་རང་གི་ཆ་ལ་མཚོན་པ་ཡིན་ན་ཡང་ཨ་ནི་སྔོན་དུ་ས་སྐྱའི་མ་དགོན་ཐུབ་བསྟན་རྣམ་རྒྱལ་གླིང་དུ་ཨ་ནི་མཁན་ཆེན་བསོད་ནམས་རྒྱ་མཚོ་མཆོག་གི་ཞལ་སྔ་ནས་ཨ་ནི་གཞུང་ཆེན་ཁག་ལ་སློབ་སྦྱོང་བྱ་རྒྱུའི་གོ་སྐབས་བྱུང་བ་ཡིན་པ་དང་། ཨ་ནི་དེའི་རྗེས་སུ་ཕྱི་ལོ་1996ལོ་ཨ་ནི་དཔལ་ས་སྐྱའི་མཐོ་རིམ་སློབ་གྲྭ་དེ་ཞུགས་ནས། ཨ་ནི་ཞིང་གཤེགས་མཁན་ཆེན་མིག་དམར་ཚེ་རིང་ལགས་མཆོག་གི་ཞལ་སྔ་ནས་ཨ་ནི་དེ་འབྲེལ་གྱི་གཞུང་ཆེན་ཁག་ལ་སློབ་སྦྱོང་བྱ་རྒྱུའི་གོ་སྐབས་བྱུང་བ་དེ་ཨ་ནི་ང་རང་དཔེ་ཧ་ཅང་གི་སྐལ་བ་བཟང་པོ་ཅིག་ལ་དེ་འདྲ་བརྩི་གི་ཡོད། ཨ་ནི་སྤྱི་བཏང་གི་ཨ་ནི་བོད་བརྒྱུད་ནང་བསྟན་སྤྱི་དང་ཨ་ནི་སྒོས་སུ་ཨ་ནི་ས་སྐྱ་མཐོ་སློབ་འདིའི་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་ཨ་ནི་སློབ་གཉེར་གནང་སྟངས་དེ་ཧ་ཅང་གི་སྤུས་དག་པོ་ཞིག་དང་། ཨ་ནི་སློབ་གཉེར་གནང་སྟངས་དེ་དཔེ་ཞིབ་ཚགས་པོ་གི་སློབ་གཉེར་གནང་སྟངས་རེ་རེད་འདུག་དེ་ཡིན་དུས་དེའི་རྒྱུན་འཛིན་གྱི་ཨ་ནི་མཁས་པ་མང་པོ་བྱུང་སྟེ་ཨ་ནི་དཔལ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ལ་སོགས་པ་ནས་བརྒྱུད་པའི་ཨ་ནི་མདོ་སྔགས་རིག་གནས་དང་བཅས་པའི་གཞུང་ཆེན་ཁག་ལ་བསླབ་པ་སློབ་གཉེར་བྱས་པའི་རྒྱུན་དེ་ཨ་ནི་ད་ལྟའི་བར་དུ་གནས་ཐུབ་པ་བྱུང་བ་ཡོད་པ་རེད། དཔེར་ན་ཤེར་ཕྱིན་ལྟ་བུ་གཅིག་ལ་མཚོན་པ་ཡིན་ན་ཡང་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ནས་བརྒྱུད་པའི་ཨ་ནི་བདེ་བར་གཤེགས་པ་མཁན་ཆེན་ཨ་པད་རིན་པོ་ཆེའི་བར་བཤད་རྒྱུན་ཟམ་མ་ཆད་པ་བྱུང་ནས། དེ་ནས་ཨ་ནི་མཁན་ཆེན་ཉིད་ཀྱིས་ཐུགས་ཉམས་སུ་བཞེས་ནས་འཆད་ཉན་རྒྱ་ཆེ་གནང་བའི་རྐྱེན་གྱིས་ཨ་ནི་ཤེར་ཕྱིན་འཆད་པ་ལ་ཆགས་ཐོགས་མེད་པའི་ཨ་ནི་མཁས་པ་མང་པོ་དེ་འདྲ་བྱུང་གནང་བ་ཡིན་པ་རེད། ད་ག་ནང་བཞིན་གྱི་ཤེར་ཕྱིན་ལ་འཆད་ཉན་ཉམས་བཞེས་གནང་དང་གནང་བཞིན་པ་རེད། དེ་ནི་བསྟན་འགྲོའི་དོན་ཆེན་ཧ་ཅང་རྒྱ་ཆེན་པོ་ཅིག་རེད། ངས་དེ་འདྲ་བསམ་གྱི་ཡོད། བྱས་ཙང་སློབ་དཔོན་དབྱིག་གཉེན་གྱི་ཞལ་སྔ་ནས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། ཞེས་གསུངས་པ་བཞིན། རྗེ་བཙུན་བྱམས་པ་མགོན་པོ་ནས་བརྒྱུད་པའི་ཨ་ནི་ཤེར་ཕྱིན་གྱི་བཤད་རྒྱུན་དེ་ད་ལྟའི་བར་དུ་གནས་ཐུབ་པ་བྱས་པ་དེ་ཉིད་ལ་མཚོན་པ་ཡིན་ན་ཡང་ཨ་ནི་དཔལ་ས་སྐྱའི་མཐོ་རིམ་སློབ་གྲྭ་དེ་ཉིད་ཨ་ནི་ཧ་ཅང་གི་གལ་ཆེན་པོ་དང་རིན་ཐང་ལྡན་པ་དང་ལོ་རྒྱུས་ལྡན་པའི་ཨ་ནི་ཆོས་ཀྱི་བསྟི་གནས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་མ་འོངས་པ་ཡང་མཐོ་སློབ་འདི་ཉིད་ཡུན་རིང་དུ་གནས་པར་བྱ་བའི་ཆེད་དུ་ཨ་ནི་ང་རང་ཚོ་རང་གཞན་ཐམས་ཅད་ཀྱིས་ཨ་ནི་ཕྱར་གྲུ་མཉམ་འདེགས་ཀྱི་སྒོ་ནས་ཨ་ནི་འབད་བརྩོན་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། ཐུགས་རྗེ་གནང་། དཔལ་ས་སྐྱ་མཐོ་རིམ་སློབ་གྲྭ་ལོ་50འཁོར། ད་དེ་དངོས་གནས་ཧ་ལས་རུང་། ང་རང་ཚོའི་བདག་ཆེན་རིན་པོ་ཆེ། དེ་ནས་རྡོ་རྗེ་འཆང་ཆེན་པོ་ཁོང་དང་། དེ་ནས་ང་རང་ཚོའི་ཡོངས་འཛིན་མཁན་པོ་ཨ་པད་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་ང་རང་ཡང་དེའི་ནང་ལ་ཡང་དེ་ནས་སློབ་སྦྱོང་བྱེད་ཡག་གི་གོ་སྐབས་བྱུང་བ་རེད། ད་དེ་དངོས་གནས་སྐལ་པ་བཟང་པོ་ཞེ་དྲག་རེད། ད་ང་ཚོས་དེང་སང་གི་མི་རབས་ཚོ་གི་བསམ་བློ་བཏང་ཤེས་ཀྱི་ཡོད་ཡིན་ན་མེད་ཡིན་ན། དེ་དུས་ད་དངོས་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་ཕལ་ཆེར་ད་སྲོག་འདྲ་ཅིག་མ་སོང་ན་འགག་ལ་ཁ་དེ་རེད་བ། དེ་ནས་མཁན་རིན་པོ་ཆེ་ཨ་པད་འདྲ་ཆ་བཞག་པ་ཡིན་ན་དངོས་གནས་ད་སློབ་སྦྱོང་སྤྲད་མཁན་ཧ་ལས་པ་རེད། ད་ལྟ་དེ་བསམ་བློ་བཏང་ཡོང་དུས་ག་ན། འགྲེལ་པ་ཉལ་པའི་ཉོ་པའི་མང་པོ་རྒྱབ་དགོས་མ་རེད་ལབ་མཁན་གྱི། རྩ་བ་དེ་མར་ཀློག་དུས་ག་ན་ཡ་རྩ་བ་གི་གཅིག་ཀློག་དུས་ག་ན་བཅད་མཚམས་དེ་ཚོ་དང་རྩ་བ་གི་ཁོ་ཚིག་ཤོ་ལོ་ཀ་གཅིག་ཡིན་ན་ཡང་དེའི་ནང་ལ་ཡ་གཅིག་ག་རེ་ཟེར། སྒྲ་གདངས་མཐོ་རུ་བཏང་ཡ་དང་དམའ་རུ་བཏང་ཡ་བྱེད་པ་དེ་ཙམ་གཅིག་གིས་ཕལ་ཆེར་ཁོང་གིས་གསུང་དུས་ག་ན་གོ་མཁན་འདྲ་ཡོད་རེད་ད། དཔེ་བསགས་ཙང་། དེ་ནས་ང་ཡང་དྲང་པོ་ཞུས་བཞག་པ་རེད། སྤྱིར་བཏང་ད་དཔེ་མཐོ་རིམ་སློབ་གྲྭ་ལ་བསྡད་སྐལ་པ་བཟང་པོ་ཞེ་དྲག་བྱུང་། ད་དང་ཐོག་མར་མདོ་ཕྱོགས་ཀྱི་སྟེང་ནས་སློབ་སྦྱོང་བྱེད་ས་ད་འགོ་བཙུགས་ས་འདྲ་པོ་དེ་དེ་བ་རེད། འགྲོ་དགོས་ཡ་རྩ་བ་དེ་ད་ང་ད་གཅིག་སྤྲུལ་སྐུ་མིང་འདྲ་ཅིག་ཐོགས་ཙང་། དེ་དུས་དེ་ནས་གཅིག་ངའི་སྒང་ཇུས་གཏོགས་བྱེད་མཁན་མང་པོ་ཡོད་རེད། ད་དེ་དུས་ད་མཁྱེན་བརྩེ་བླ་བྲང་ཡོད་རེད། དེ་ནས་ང་ཚོའི་ད་གཙོ་མཁྱེན་བརྩེ་སྐུ་གོང་མ་ཆོས་ཀྱི་བློ་གྲོས་ཀྱི་སློབ་མ་ནང་ནས་ད་དཔེར་ན་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་ཁོང་རྣམ་པ་མང་པོ་ཞེ་དྲག་བཞུགས་ཡོད་རེད། ད་ཇུས་གཏོགས་རེ་བྱེད་མཁན་ཟེར་བ་རེད། དེ་ནས་ཁོང་རྣམ་པ་གིས་ད་མཁན་ཆེན་ཨ་པད་རིན་པོ་ཆེ་གི་དེ་འདྲའི་གི་དབུ་གང་ཟག་དབུ་ཁྲིད་ཀྱི་སྟེང་ནས་བཤད་གྲྭ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཞིག་རེད། ཁོང་ད་སྔོན་མ་ཁམས་བྱེ་སློབ་སྦྱོང་གནང་བ་ཡིན་ཙང་ད་དེ་ཡིན་གཅིག་མིན་གཅིག་དེ་ན་འགྲོ་དགོས་རེད་གསུངས་ནས་དེ་ནས་ཕྱིན་རེད། དངོས་གནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་ད་སྤྱིར་བཏང་དངོས་གནས་ད་ལྟ་སྔ་བས་ད་གཞི་ནས་བསམ་བློ་འཁོར་གྱི་འདུག་གཙོ་ཆེ་བ་ བླ་མ་ཚོ་གི་ཐུགས་བསྐྱེད་ཟེར་མཁན་འདི་དངོས་གནས་གནད་འགག་ཆེན་པོ་ཞེ་དྲག་རེད་ཤག་ད་མི་གིས་བཟོས་ན་བཟོ་ཐུབ་ཡ་དཀའ་ལས་ཁག་པོ་རེད་འདུག་དེ་སྐྱབས་མགོན་རིན་པོ་ཆེ་ཐུགས་བསྐྱེད། མཁན་རིན་པོ་ཆེ་ཁོང་རང་གི་ཐུགས་བསྐྱེད་ཡིན་དང་ཡིན། དེ་དངོས་གནས་དེ་ག་རང་ད་བསྟན་པའི་མེ་རོ་ཡ། སྲོག་རྩ་འདྲ་ཅིག་མ་སོང་ན་མཐུད་མཁན། དེ་ཏན་ཏན་ཆགས་ཡོད་ད་དེ། ད་ངས་ཞུ་དགོས་མ་རེད་ཕལ་ཆེར། མཁས་པ་མང་པོ་བྱུང་བ་རེད་དེའི་ནང་ལ། དེ་ནས་ད་དེ་ལས་ཀྱང་ལྷག་ཙེ་བརྒྱུད་པའི་སྲོལ་ཁ་ཟིན་ཐུབ་མཁན། ད་དེའི་ནང་དེ་ལ་ང་རང་ཚོ་ཁྲི་ཆེན་42པ་རེད་པ། ཁོང་ནས་བྱས་ནས། དེ་ནས་43པ་ཡང་བཞུགས་པ་རེད་པ། དེ་ག་ནང་བཞིན་ཀླུ་ལྡིང་། དེ་ནས་ཐར་རྩེ་རེད་པས། ཁང་གསར། ཁོང་རྣམ་པ་དཔལ་ལྡན་ས་སྐྱ་པའི་བསྟན་འཛིན་གྱི་སྐྱེས་བུ། ད་མ་འོངས་པར་བསྟན་འཛིན་གྱི་སྐྱེས་བུ་དངོས་གནས་ཁ་ཡོད་ལག་ཡོད་ཕལ་ཆེ་བ་དེ་ད་མ་གི་ག་རེ་ཟེར་དགོས་རེད། བསླབ་པ་མཐར་སོན་པ་རེད། བྱས་ཙང་ང་རང་ངོས་ནས་ད་དེའི་གྲས་ལ་ཡ་ཚུད་པའི་མི་ཅིག་ཡིན་ཙང་། དེ་ནས་ད་ང་ལ་ངས་ད་རྣམ་ཐར་ཟེར་ན་ལོ་རྒྱུས་ཟེར་ན་མི་ལ་མར་བཤད་དུས་ག་ན་བཤད་ཡ་ད་རྡོག་རྡོག་སྟོན་ཡ་ཡོད་ན་མེད་ན་གཅིག་དེ་ང་དེ་ནས་ས་སྐྱ་མཐོ་རིམ་སློབ་གྲྭ་འགྲོ་ཡི་དེའི་སྐོར་བཤད་བསྡད་ཀྱི་ཡོད། ག་དུས་ཡིན་ན་ཡང་།